ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་ཡང་སྲིད་ཐོག་ལ་ཡ་འདས་པའི་གི་ལོ་དུས་ནང་ལ་བཀའ་སློབ་རིམ་པ་ཕེབས་ཡོད་རེད། ད་ག་ནང་བཞིན་ཕྱི་ལོ་2011ལོ་ལ་ཡ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཆོས་ཚོགས་ཐེངས་11པའི་ཐོག་ལ་ཡིན་པ་ཡིན་ནའི་ལམ་སྟོན་ཁ་གསལ་ཞིག་གནང་ཡོད་རེད། འོན་ཀྱང་རྒྱ་ནག་གཞུང་གིས་ད་ལྟ་བར་ལ་ཡ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་རིམ་པ་བྱས་ཡོད་པ་མ་ཟད། ཉེ་ཆར་རྒྱ་ནག་གི་དཔོན་རིགས་ཁག་ཅིག་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་འདི་ཅིག་གསེར་བུམ་དཀྲུགས་ཏེ་རྒྱ་ནག་དབུས་གཞུང་གི་ངོས་འཛིན་བཀའ་འཁྲོལ་ཐོག་ནས་ཐག་གཅོད་བྱེད་དགོས་པ་ལས། རྒྱ་གར་ནང་ལོགས་ལ་ཡ་འཁྲུངས་པ་ཡིན་ན་འགྲིག་གི་མེད་པ་དང་། ད་ག་ནང་བཞིན་རྒྱ་གར་གཞུང་ལ་ཡ་གནད་དོན་འདིའི་ཐད་ལ་ཐེ་བྱུས་བྱ་རྒྱུའི་ཐོབ་ཐང་རྩ་བ་ནས་མེད་པའི་གི་ཉེན་བརྡ་སོགས་བཏང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་ཡ་ད་ཆ་ང་ཚོའི་སྤྱི་ཚོགས་ནང་ལ་གླེང་སློང་དང་། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་མི་འདོད་པའི་རྣམ་འགྱུར་ཤུགས་ཆེ་སྟོན་མཁན་མང་པོ་ཅིག་བྱུང་བཞིན་པའི་ཁྲོད་ལ་ཡ། ད་རིང་ང་ཚོའི་གི་ལས་རིམ་འདིའི་ནང་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་གསལ་ལགས་དང་། ད་ག་ནང་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གཉིས་དང་ལྷན་དུ་གནད་དོན་འདིའི་སྒང་ལ་ཡ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། རྩ་བའི་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ནས་ཅིག་བཀའ་སློབ་རིམ་པ་ཅིག་ཕེབས་ཡོད་པ་ལ་ལྟོས་མེད་རྒྱ་ནག་གཞུང་གིས་ད་ལྟ་བར་ལ་ཡ་ད་དུ་འདིའི་ཐད་ལ་ཅིག་ཐེ་བྱུས་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ནའི་ད་རེས་ཁོ་རང་ཚོས་ཀྱི་ཅིག་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་ད་ལྟ་ཅིག་གསར་པ་གསུངས་བསྡད་རྒྱུ་འདིའི་ནང་ལོགས་ལ་ཡ་བདེ་གསལ་ལགས་ཁྱེད་རང་ལ་དམིགས་བསལ་དགོངས་ཚུལ་འདྲ་བོ་ཞིག་ག་རེ་བྱུང་ཡོད་ན། ཐོག་མ་ལ་བཀྲ་ཤིས་བདེ་ལེགས། སྤྱིར་བཏང་གི་ད་ལྟ་གནད་དོན་འདི་ད་ལྟ་ང་ཚོའི་དེ་གནས་ཚུལ་གྱི་བརྒྱུད་རིམ་ཁག་ནང་ཐོན་བསྡད་དེ་ང་རང་ཚོ་ཅིག་ཞིབ་ཚགས་པོ་ཅིག་གཟིགས་པ་ཡིན་ན་གནས་ཚུལ་བཏོན་གནང་མཁན་དེ་ད་ལྟ་རྒྱ་གར་གྱི་གསར་ཁང་དེ་འདྲའི་ཁག་ཅིག་ནས་ཐོན་ཡོང་གི་འདུག་ད་ཁོ་རང་ཚོ་གི་བཅར་འདྲི་ཞུ་ས་མི་ཁག་དེ་ཚོ་མི་གཅིག་དེ་ད་ལྟ་རྒྱ་ནག་གཞུང་གི་ལས་བྱེད་ཅིག་བྱས། ད་ལྟ་བཅར་འདྲི་ཞུ་ས་མི་གཉིས་དེ་ད་ལྟ་ང་ཚོའི་ཀྲུང་གོ་བོད་རིག་པའི་གི་ལྟེ་གནས་ཁང་ད་ལྟ་པེ་ཅིང་ལ་ཡོད་པའི་ཁོ་རང་ཚོ་གི་ཉམས་ཞིབ་པ་གཉིས་ཅིག་རེད་ཤག་ཁོ་རང་ཚོ་གི་བཅར་འདྲི་ཞུ་ས་དེ་སྤྱིར་བཏང་ཁོ་རང་ཚོ་གི་ད་རྒྱ་ནག་གཞུང་གི་གསར་འགོད་པ་དམིགས་བསལ་རྒྱ་གར་གྱི་གསར་འགོད་པ་དེ་འདྲ་ཁག་དེ་འདྲ་ཅིག་བྱས་བྱས་བོད་ནང་ལོགས་ལ་སྤྲོ་འཆམ་དང་འབྲེལ་བ་བྱས་བྱས་རྒྱ་ནག་དང་ད་དེ་འདྲའི་ཁག་ཁྲིད་ཀྱི་དེ་འདྲའི་ལམ་ལུགས་སྲོལ་ཞིག་ཡོད་རེད། ད་སྔོན་མ་འདྲ་བོ་ཞིག་མེད་ན་གྲུབ་འབྲས་ག་ལ་གང་འཚམ་ཞིག་ཐོན་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་མེད་ན་སྔོན་མ་ད་ལོ་བཅུ་ཕྲག་ཁ་ཤས་ཤིག་གོང་ལ་ད་ལྟ་གསར་ཁང་དེ་འདྲའི་ནང་ལོགས་ལ་བོད་ནང་ལོགས་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་ཞེས་བྱས་དེ་འདྲའི་གི་གནས་ཚུལ་དེ་འདྲའི་གནས་ཚུལ་ཆེན་པོ་དེ་འདྲ་སྤེལ་གོ་སྐབས་དེ་འདྲ་བྱུང་ཡོད་རེད། ད་དེ་དུས་རྒྱ་ནག་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་པ་དེ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་དེའི་གནད་དོན་གཅིག་དེ་འབྲེལ་བ་གཅིག་དེ་ག་འདྲ་ཆགས་འདུག་ཞུ་དུས་ང་རང་གི་འདུག་སེ་བལྟས་པ་ཡིན་ན་དམིགས་བསལ་གྱི་ད་ལྟ་གསར་ཁང་གི་ཁག་ལ་ཞི་ཅིན་ཕིང་གིས་ཕལ་ཆེར་2016ཡིན་པ་ཡོད། དེ་འདྲའི་གཡས་གཡོན་གཅིག་ལ་ང་16ཡིན་ན་ད་འདིའི་གཡས་གཡོན་དེ་བ་གཅིག་ལ་ང་རང་ཚོའི་རྒྱ་ནག་གཞུང་གི་གནས་ཚུལ་དེ་ཚོ་སྒྲུང་དེ་ཚོ་སྙན་པོ་བྱས་ནས་བཤད་དགོས་རེད་ཞེས་བྱས་ཁོ་རང་ཚོ་གི་དེ་འདྲའི་གལ་ཆེན་པོ་རེད་ཞེས་བྱས་དེ་འདྲའི་ལབ་དུས་སྐབས་སུ་ད་གསར་ཁང་ཁག་ད་ང་རང་ཚོའི་རྒྱ་གར་གཙོས་པའི་ཨོ་སི་ཀྲེ་ལི་ཡ་ཡིན་པ་ནི་རེད། ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཞིག་ནས་རྒྱ་ནག་གིས་བོད་ནང་ལོགས་ཡར་རྒྱས་འགྲོ་གི་ཡོད་རེད་ཟེར་དེ་འདྲའི་གནས་ཚུལ་དེ་འདྲ་སྤེལ་དེ་ཚོ་ཤུགས་ཆེ་པོ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཡང་སྲིད་སྒང་ལ་གནས་ཚུལ་ད་ལྟ་དེ་སྤྱི་བཏང་དེ་ད་ལྟ་དེ་བཀའ་མོལ་གནང་བསྡད་མཁན་དེ་ཚོ་གང་ཟག་དེ་སྤྱི་བཏང་གི་ལས་བྱེད་དཀྱུས་མ་འདྲ་བོ་ཅིག་བྱས། ད་ལྟ་གཉིས་དེ་ཉམས་ཞིབ་པ་དེ་འདྲ་རང་ཆགས་བསྡད་འདུག་སྐབས་སུ་ཡང་དགེ་མཚན་ག་འདྲ་ཅིག་ཡོད་མེད་ཅིག་ཡང་ལྟ་དགོས་ཡ་ཆགས་བསྡད་ཀྱི་འདུག་ད་དེ་གོང་ལ་སྤྱི་ཟླ་བཞི་པའི་ནང་ལོགས་ལ་ད་ལྟ་ཕྱི་སྲིད་ཀྱི་ཁོ་རང་རང་གི་ད་ལྟ་གསར་འགོད་གསལ་བསྒྲགས་ཤིག་བྱས་འདུག་ཁོ་རང་གི་ཞུ་ཡས་དེ་ལ་དེ་ད་ལྟ་ཁོ་རང་ཚོས་ད་ནམ་རྒྱུན་གསུངས་བསྡད་འདུག་རང་ཅག་ཅིག་གསུངས་བསྡད་འདུག་སྐབས་སུ་དེ་ཅིག་མ་འདྲ་བ་དེ་འདྲ་ཤུགས་ཆེན་པོ་དེ་འདྲ་གང་ཡང་མི་འདུག་ཞེས་ཅིག་དྲན་གྱི་འདུག་ལགས་སོ། ད་རེས་ཀྱི་ཁོ་ཚོས་ཀྱི་ད་ཐེ་བྱུས་བྱས་འདི་ནང་ལོགས་ལ་ཡ་སྔར་དང་མ་འདྲ་བའི་རྒྱ་གར་གཞུང་ལ་ཡ་ཅིག་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་ཀྱི་ཐོབ་ཐང་རྩ་བ་ནས་མེད་པའི་གི་ཉེན་བརྡ་བཏང་ཤག་འདི་གི་གནད་འགག་འདྲ་ཞིག་ག་རེ་མཚོན་བསྡད་ཀྱི་ཡོད་ན། ལགས་འོང་། ད་འདི་གནད་འགག་གཙོ་ཆེ་ཤོས་དེ་ངས་ད་ལྟ་དེ་ད་ད་ལྟའི་གི་ད་ལྟ་གསར་འགོད་པ་ད་ལྟ་སྤྲོ་འཆམ་ཁྲིད་ཡ་ཆོས་ར་བོད་ལ་ཁྲིད་ཡ་གསར་འགོད་པ་མང་ཆེ་རྒྱ་གར་ནས་ཆགས་བསྡད་ཡོད་རེད་བ། རྒྱ་གར་ནས་ཆགས་བསྡད་དུས་སྐབས་སུ་ཁོ་རང་ཚོ་གི་ད་བརྡ་ལན་འདྲ་བོ་སྤྲད་ཀྱི་བརྒྱུད་རིམ་འདྲ་བོ་ཅིག་ཆགས་བྱས་རྒྱ་གར་ལ་ཉེན་བརྡ་འདྲ་བོ་བཏང་ཡ་འདྲ་བོ་ཅིག་དེ་འདྲའི་འདྲ་བོ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་དང་གཅིག་མཚུངས་གལ་སྲིད་ཨོ་སི་ཀྲེ་ལི་ཡ་ད་རྒྱལ་ཁབ་ག་བ་ནས་ཡིན་པ་ན་གསར་འགོད་པ་སླེབས་སོང་ན་དེ་དང་གཅིག་མཚུངས་ཀྱི་གནས་ཚུལ་སྤྲད་ཡ་ད་ཨ་རི་ཡིན་པ་ན་ད་ད་ལྟ་ཚོང་འབྲེལ་གྱི་རྙོག་དྲ་བཤད་དུས་སྐབས་སུ་ཡང་འདི་ལ་དཔག་པའི་གི་སྒྲུང་བཤད་ཀྱི་རྒྱ་ནག་རང་གི་མགོ་སྐོར་སྒྲུབ་པའི་གི་གནས་ཚུལ་བཤད་ཡ་དེ་ཚོ་ཐབས་ཤེས་བྱེད་དུས་སྐབས་ད་ད་ལྟའི་གི་གནས་སྟངས་ག་རེ་ཆགས་འདུག་ཞུ་ན་རྒྱ་གར་གྱི་གསར་འགོད་པ་བོད་ལ་སླེབས་དུས་སྐབས་སུ་ཁོ་རང་ཚོ་ལ་ད་དངངས་འཚབ་ཆེ་ཤོས་ཅིག་བྱས་ཏེ་ད་སྐུའི་ཡང་སྲིད་དེ་སྒང་ལ་ཆགས་བསྡད་དུས་སྐབས་སུ་ཁོ་རང་ཚོས་ད་རྒྱ་གར་གྱི་གསར་འགོད་པ་དེ་ཚོ་ལ་རྒྱ་གར་གཞུང་ལ་ད་གནས་ཚུལ་སྤྲད་ཀྱི་བརྡ་ལན་སྤྲད་ཀྱི་བརྒྱུད་རིམ་འདྲ་བོ་ཅིག་ཟིན་བྱས་བྱས་དེ་འདྲ་ཅིག་ཞུས་རེད་ཅེས་དྲན་གྱི་འདུག་ལགས་སོ། དེ་ནས་རྒན་སྟོབས་ལགས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ད་ད་ལྟ་ད་རེས་ད་ལྟ་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་སྒང་ལ་ཡ་ཁོང་ཚོས་ཐེ་བྱུས་བྱས་པའི་ནང་ལོགས་ལ་ཁོང་ཚོས་ཀྱི་གཙོ་བོ་ད་ སྐད་ཆ་བཤད་གཅིག་དེ་ད་ལྟ་སྐུའི་ཡང་སྲིད་དེ་གསེར་བུམ་དཀྲུགས་བྱས་ནི་ཅིག་རྒྱ་ནག་གཞུང་གིས་ད་ངོས་འཛིན་བཀའ་འཁྲོལ་ཐོག་ནས་ཐག་གཅོད་བྱེད་དགོས་ཞིག་རེད་ལབ་འདུག་ཁོང་ཚོས་ཀྱིས་བརྗོད་བཞག་རེད་བ། རྩ་བའི་གི་ལ་ད་ལྟ་གསེར་བུམ་དཀྲུག་ཡས་ཀྱི་ལམ་སྲོལ་དེ་ཁོ་རང་ག་འདྲ་ག་རེ་འདྲ་བོ་ཞིག་རེད་བས། ད་དེ་འདྲ་ཅིག་རེད་འདུག་དེ་འདྲ་གསེར་བུམ་ཟེར་དེ་སྐད་ཆ་དེ་ཧ་ལམ་མན་ཇུ་གོང་མའི་གི་དུས་སྐབས་སུ་བྱུང་རྒྱུ་ཞིག་རེད། ཕྱི་ལོ་1792 93 དེའི་གཡས་གཡོན་དེ་ཚོ་ལ་ཨ་ནི་རྒྱ་ནག་མན་ཇུ་གོང་མ་ཆན་ལུང་གི་དུས་སྐབས་སུ་ཨ་ནི་བོད་དང་སོག་པོ་གཉིས་ཀྱི་བླ་སྤྲུལ་ཚོ་ཨ་ནི་མཇུག་མ་ཡང་སྲིད་ངོས་འཛིན་ཞུས་དུས་སྐབས་སུ་གསེར་བུམ་དཀྲུག་གི་ཡོད་ཟེར་སྐད་ཆ་བྱུང་བསྡད་ཡོད། ད་དེ་ཡོང་ས་གཙོ་ཆེ་ཤོས་དེ་སོག་པོའི་གི་ནང་ལ་ཏོག་ཙམ་དུས་སྐབས་དེའི་སྐབས་སུ་སྤྲུལ་སྐུ་ངོས་འཛིན་བྱས་དེ་ལ་རྙོག་དྲ་ལོ་བྱུང་རེད། ཨ་ནི་དེ་ག་ནང་བཞིན་དུས་སྐབས་དེའི་སྐབས་སུ་གོར་ཁ་དང་བོད་གཉིས་དམག་འཁྲུག་ཅིག་ཤོར། གོར་ཁ་དང་བོད་གཉིས་དམག་འཁྲུག་ཤོར་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་བོད་གཞུང་ངོས་ནས་ཨ་ནི་མན་ཇུ་གོང་མ་ལ་དམག་རོགས་ཞུ་ཡས་ལོ་ཞིག་སྐྱབས་འཇུག་ལོ་ཞུས། ད་དེའི་སྐྱབས་འཇུག་ཞུས་པའི་བརྒྱུད་རིམ་དེ་ནི་མན་ཇུའི་གི་དམག་མི་བོད་ལ་ཤུགས་ཆེ་བོ་ཅིག་ཡར་ཡོང་ཡ་བྱས། འདི་དང་འབྲེལ་བྱས་ཨ་ནི་བོད་ཀྱི་ནང་ལ་སྟངས་འཛིན་བྱེད་ཀྱི་ཐོག་ལ་ཨ་ནི་མན་ཇུ་གི་སྟངས་འཛིན་བྱེད་ཐོག་ལ་ཤུགས་རྒྱག་གི་ཁ་ཕྱོགས་ཤིག་ཨ་ནི་སླེབས་ཕྱིན་ཆད་ཨ་ནི་རྒྱལ་བ་དང་པཎ་ཆེན་གཙོས་པའི་གི་ཁོ་ཚོའི་གཙོ་བོ་སྒྲིག་གཞི་དོན་ཚན་29ཟེར་ཞིག་ཡོད་རེད། སྒྲིག་གཞི་དོན་ཚན་29དེ་མན་ཇུ་གིས་བོད་ལ་ནི་སྟངས་འཛིན་བྱེད་ཀྱི་བསམ་ངན་བཅང་རྒྱུ་གི་འཆར་གཞི་དེ་འདྲ་ཡིན་ཟེར་བཤད་བསྡད་ཡོད་རེད། ད་འདི་ཡི་ནང་ལ་དོན་ཚན་29གི་ནང་ལ་ནི་དོན་ཚན་དང་པོ་དེ་ནི་བླ་མའི་ཡང་སྲིད་རྒྱལ་བ་པཎ་ཆེན་གཙོས་པའི་ཧོ་ཐོག་ཐུ་ཆེན་པོ་དེ་ཚོའི་རིགས་ཁག་ནི་གསེར་བུམ་དཀྲུགས་བྱས་ནི་ངོས་འཛིན་ཞུ་གི་ཡོད་ཟེར་ཞིག་ཁོ་ཚོའི་དུས་སྐབས་དེ་སྐབས་སུ་མན་ཇུ་གོང་མས་གསེར་བུམ་གསུམ་བཟོས། གཅིག་རྒྱ་ནག་བྱས། གཅིག་སོག་ཡུལ་བྱས། གཅིག་ལྷ་སར་བཞག་པའི་གཅིག་ཡོད་རེད། ད་དེ་འདྲ་སྐད་ཞིབ་འཇུག་ལོ་ཡག་པོ་བྱས་འདུག་སུ་འདི་ཚོའི་གྲས་དངོས་གནས་ཀྱི་མན་ཇུ་གོང་མའི་གི་དུས་སྐབས་དེ་སྐབས་སུ་ད་བཀའ་རེད། ཡང་ན་ཨམ་བན་གྱི་བར་དུ་བཟོས་རྒྱུ་རེད་ཟེར་དོ་ལ་དོགས་པ་བྱེད་མཁན་མང་པོ་ཞིག་ཡོད་རེད། ག་རེ་ཟེར་ན། དོན་ཚན་སྒྲིག་གཞི་29ལབ་མཁན་དེ་དངོས་གནས་དྲང་གནས་ཀྱི་ཆིང་གོང་མའི་གི་ཡིག་ཆའི་ནང་ལ་རྙེད་ཀྱི་ཡོད་ས་མ་རེད། ཡིག་ཆ་ཡག་པོ་སྔོག་ཐུབ་མཁན་དང་མན་ཇུ་གོང་མའི་གི་གཞུང་ད་འདི་ཚོའི་གྲས་ཡིག་ཆ་དེ་ཚོ་དང་ཨམ་བན་གྱི་མན་ཇུ་གོང་མ་ལ་ཡ་མགོ་སྐོར་བཏང་བ་ཟེར་ན་འདྲ། གླ་ཡོད་བཏང་བ་ཟེར་ན་འདི་འདྲས་ཀྱི་བཟོས་རྒྱུ་གི་བོད་པའི་ཡིག་ཆའི་ནང་ལ་ད་ཡོད་རེད་དེ། ཡིག་ཆ་རྙིང་པ་ནང་ལ་ག་ལ་གང་འཚམ་ད་སྤྱི་ལོ་1792ཚུན་ཐབས་ཀྱི་ཡིག་ཆ་ཞིག་ཡོད་རེད་བ། དེ་ཚོའི་ནང་ལ་མངོན་ཡོང་གི་ཡོད་རེད། ཡིན་ནའང་ལ་ད་དེ་མན་ཇུ་གོང་མས་བཏང་རྒྱུ་ཡོད་ན་མན་ཇུ་གི་ཡི་གེ་ནང་ལ་དགོས་ཀྱི་རེད་བ། ཡང་མིན་ན་རྒྱ་མིའི་ཡིག་ཆ་ནང་ལ་དགོས་ཀྱི་རེད་བ། བྱས་ཙང་དུས་སྐབས་འདི་གི་རྒྱ་མིའི་ཡིག་ཆ་དང་མན་ཇུའི་ཡིག་ཆ་གཞུང་གི་ཡིག་ཆ་རང་སྔོག་ཡོང་དུས་སྐབས་སུ་དེ་ཚོ་དེ་འདྲ་རག་ཡོད་ས་མ་རེད། དེ་བྱས་ཙང་དེ་བྱེད་དུས་སྐབས་སུ་གཅིག་ནས་མན་ཇུ་གོང་མའི་གི་བཀའ་ཡིན་མིན་ཡང་ལྟ་རྒྱུ་རེད། གཉིས་ནས་ག་རེ་ཟེར་ན་དེ་ཨམ་བན་གྱི་དེ་ག་མན་ཇུ་དང་བོད་གཉིས་བར་ལ་བོད་ཀྱི་བདག་དབང་མན་ཇུ་ལ་ཡོད་གཏོང་བའི་རྣམ་པ་མངོན་ཡས་ཀྱི་ཆེད་དུ་སྒྲིག་གཞི་དོན་ཚན་29ཟེར་བཟོས་རྒྱུ་གི་དོན་ཚན་དང་པོའི་ཆ་ཤས་ཆགས་བསྡད་ཡོད་རེད། འདི་ནི་བྱས་རྗེས་གཞི་ནས་ནི་ཁོ་ཚོས་ཀྱི་གསེར་བུམ་དཀྲུག་གས་ཟེར་ཏེ་ཅིག་སྐད་ཆ་ལུགས་ཤིག་ཅིག་མཚམས་མཚམས་བཤད་བསྡད་ཡོད། དེ་འདྲ་ཅིག་རེད། ད་གསེར་བུམ་དཀྲུག་ཟེར་ད་གནད་འགག་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་རྩ་བའི་འདིའི་ནང་ལོགས་ལ་ཡ་ག་རེ་གནང་དགོས་དང་། གསེར་བུམ་དཀྲུག་གསུང་དུས་ཡིན་རྒྱུ་ད་ཁོ་འགྲོ་སྟངས་འགྲོ་ལུགས་འགྲོ་ཅིག་ག་འདྲས་འགྲོ་ཅིག་ན། ད་འདི་འདྲ་ཞིག་རེད། གསེར་བུམ་དཀྲུག་གསེར་བུམ་དཀྲུག་ལབ་དེ་ག་རེ་ཟེར་ན་ད་སྤྱིར་བཏང་གི་ང་ཚོའི་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་གྱི་ཡ་ནི་རྒྱལ་བ་པཎ་ཆེན་ཡང་སྲིད་ངོས་འཛིན་ཞུ་དགོས་སུ་ལས་རིམ་ལུགས་ཤིག་གསུམ་འགྲོ་གི་ཡོད་རེད། ལས་རིམ་གསུམ་དེ་དང་པོ་དེ་ཚོགས་བདག་ཞུ་ཡ་དེ་རེད། ག་བ་འཁྲུངས་ཤག་ག་བ་འཁྲུངས་མི་འདུག་ཟེར་ཞིག་ད་རྒྱལ་བ་རིན་པོ་ཆེ་ན་གཙོ་ཆེ་ཤོས་ལྷ་མིའི་བླ་མཚོ། པཎ་ཆེན་རིན་པོ་ཆེ་ན་རིན་སྤུངས་གཡུ་མཚོ། ཨ་ནི་འདི་ནས་ཚོགས་བདག་གི་རྗེས་ལ་གཞི་ནས་ཨ་ནི་ལྷ་མོའི་ལུང་བསྟན། རྒྱལ་བ་རིན་པོ་ཆེ་ན་ད་དཔལ་ལྡན་ལྷ་མོ་གཙོ་བོ་བྱས། པཎ་ཆེན་རིན་པོ་ཆེ་ན་བླ་མ་ཚངས་པ་མཆོག་གཙོ་བོ་བྱས། ཨ་ནི་ལྷ་མོའི་ལུང་བསྟན་དང་ཚོགས་བདག་འདི་ཚོའི་གི་ཁ་ཕྱོགས་དང་ཨ་ནི་འོས་ཕྲུག་དེ་འདྲ་མང་པོ་ཞིག་རག་པའི་རྗེས་ལ་ཨ་ནི་དངོས་གནས་བྱས་ན་ཨ་ནི་འཚོ་ཞིང་བཞུགས་པའི་རྒྱལ་བ་པཎ་ཆེན་འདི་གི་ཨ་ནི་ཞིང་ལ་གཤེགས་པའི་རྒྱལ་བ་པཎ་ཆེན་དེ་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་བརྒྱུད་རིམ་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་ནས་བར་སྐབས་གཅིག་ནས་ཕྱི་ལོ་1793ནས་ག་རེ་ཟེར་ན་དེ་གཏན་འབེབས་བྱས་རེད་དེ། ཡིན་ན་ལམ་སང་དུས་སྐབས་དེའི་སྐབས་སུ་བོད་ཀྱི་མཐོ་རིམ་མི་སྣ་རེད། རྒྱལ་བ་པཎ་ཆེན་གྱི་ཨ་ནི་ཕྱག་ལེན་ལ་ལྟ་ཡོད་མི་འདུག་ཨ། ད་ག་དུས་ནས་བྱུང་རེད་ཟེར་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་སྐུ་ཕྲེང་གསུམ་གསེར་བུམ་དཀྲུགས་པ་བྱུང་བ་རེད། པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ནས་སྐུ་ཕྲེང་གཉིས་གསེར་བུམ་དཀྲུགས་པ་བྱུང་བ་རེད། དེ་དཀྲུགས་པའི་བརྒྱུད་རིམ་འདི་ནང་ལ་གསེར་བུམ་ག་འདྲས་སེ་དཀྲུག་གི་ཡོད་རེད་ཟེར་ན། ད་གཙོ་བོ་ཆེ་ཤོས་དེ་མན་ཇུ་གོང་མས་སྤྲད་རྒྱུ་གི་གསེར་བུམ་ཅིག་ཡོད་རེད་བ། དེ་གསེར་གྱིས་བཟོས་རྒྱུ་གི་བུམ་པ་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་འོས་ཕྲུག་དེ་ཚོ་ཤིང་བྱང་བྱང་བུ་ལ་ག་རེ་ཟེར་ན་དེ་བྲིས། མཚན་བྲིས། འོས་ཕྲུག་གསུམ་བཞི་ཅིག་དགོས་ཀྱི་རེད་བ། ད་གསུམ་གཉིས་གསུམ་དེ་རེད། ཨ་ནི་དེ་དཔེ་དེ་བུམ་པ་དེ་ནང་ལ་བཅུག་བྱས་ཨ་ནི་ད་བུམ་སྒྲུབ་ལབ་མཁན་བྱེད་ཡོད་རེད། ད་དེ་ང་རང་ཚོ་བོད་པའི་གི་ཆོས་ལུགས་ཀྱི་ཆོ་ག་ཞིག་རེད་བ། བུམ་སྒྲུབ་ལོ་བྱེད་ཉི་མ་ཁ་ཤས་ཤིག་ཨ་ནི་དེ་ཆོ་ག་ཕྱག་ལེན་བཏོན། ད་ཁོ་འཁྲུལ་བ་མེད་པ་ཡོང་ཡ་གི་ཆེད་དུ་སྨོན་ལམ་རྒྱག་ཡའི་ཆོ་ག་ཕྱག་ལེན་བཏོན། ཨ་ནི་དེའི་རྗེས་ནས་ཨ་ནི་ད་ང་ཚོའི་བོད་ཀྱི་སྲིད་སྐྱོང་ཡིན་ན་རེད། རྒྱལ་བ་པཎ་ཆེན་འཚོ་ཞིང་བཞུགས་པའི་གི་དབུ་བླ་གཅིག་དང་ཨ་ནི་མན་ཇུ་ཨམ་བན་གྱི་ཚང་མའི་མདུན་དུ་ཨ་ནི་ད་ཁོ་དཀྲུག་དཀྲུག་བཏང་བྱས་འདུག་སྟངས་དེ་ནི་གཞི་ནས་རྐང་གཅིག་ཡར་འཐེན་བྱས། ད་ག་རེ་ཐོན་པ་དེ་ཨ་ནི་ ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་བྱེད་ཕྱོགས་ར་དེ་ལ་ངོས་འཛིན་བྱེད་དགོས་པ་རེད། འདི་དེ་རྩ་བའི་ད་ལྟ་ང་རང་ཚོའི་གི་ད་ལྟ་ཟས་རིགས་སྒྲིག་ཡས་དེ་དང་གཅིག་གཅིག་པ་ཅིག་ཆགས་བསྡད་ཡོད་ས་རེད། གཅིག་པ་རེད། དེ་གཉིས་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་ད་ངས་དེ་རིང་གོང་ལ་ཞུ་མན་ཇུ་གོང་མའི་དུས་སྐབས་དུས་སུ་ཆབ་སྲིད་དགོས་མཁོའི་ཆེད་དུ་དེ་འདྲའི་གསེར་བུམ་ལ་ཅིག་བཟོས་པ་རེད་མ་གཏོགས་དོན་དངོས་ཐོག་ལ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་སྐོར་ལ་དེའི་གོང་ནས་ཏོག་ཙམ་ཅིག་ག་རེ་ཟེར་ན་གླེང་ཕྱོགས་ལ་ཅིག་ཡོང་གི་ཡོད་རེད། ག་རེ་ཟེར་ན། སྲུང་མ་ལ་སྲུང་མ་ཟེར་བ་རེད་ན་སྐུ་རྟེན་ལ་ཏོག་ཙམ་ཅིག་རྔན་པ་སྤྲད་ཀྱི་འདུག་ཟེར་བཟོ་འདྲ་དང་དེ་འདྲ་གི་གནས་ཚུལ་ཞིག་སྔོན་མ་ནས་ཏོག་ཙམ་ལྷག་གི་ཡོད་ས་རེད། ག་རེ་ཟེར་ན་ལྷག་པའི་བརྒྱུད་རིམ་འདིའི་ཐོག་ནས་ང་ཚོའི་གི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་དང་དེ་སྨན་གླིང་ཞབས་དྲུང་གི་གཉིས་ཀྱི་ག་རེ་ཟེར་ན་ཨ་ནི་ཇོ་བོ་འཇམ་དཔལ་རྡོ་རྗེ་འཁྲུངས་འདུག་ད་ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་དུས་སྐབས་སུ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་སྐུ་བརྙན་ཟེར་དགོས་རེད། དམར་གདུང་ཞུ་བ་ལབ་དགོས་ར། འོ་དེ་ག་རེ་ཟེར་ན་རྭ་སྒྲེང་ཇོ་བོ་ལབ་དགོས་ར། རྭ་སྒྲེང་ཇོ་བོའི་སྐུ་མདུན་དུ་ནི་ཟས་རིགས་བསྒྲིགས་ཤིང་། ཟས་རིགས་དང་གསེར་བུམ་གཉིས་པོ་ལ་གཞི་རྩའི་ངོ་བོའི་ཐོག་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། ད་ཁོ་སྣོད་དང་ཁོའི་ག་རེ་ཟེར་ན་ཅིག་སྣོད་ཆས་དང་ཅ་ལག་དེ་ཚད་འགྲིག་གི་མ་རེད་བ། དེ་མིན་ཚོ་གཅིག་པ་གཅིག་རྐྱང་རེད། བྱས་ཙང་དེའི་གོང་ལ་ང་ཚོ་བོད་པ་ལ་ག་རེ་ཟེར་ན་སྐུ་རྟེན་ལ་ཡིད་ཆེས་མེད་པའི་ཐོག་ནས་ཨ་ནི་ག་རེ་ཟེར་ན་བརྟག་དཔྱད་གཞན་པ་ལ་བརྒྱུད་དགོས་ན་ཨ་ནི་ང་ཚོ་འདི་སྒྲིག་ཡས་ཀྱི་ཟས་རིགས་ཡོད་རེད། ཡིན་གཅིག་གི་མན་ཇུ་གོང་མའི་གི་གསེར་བུམ་བེད་སྤྱོད་གཏང་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། རྩ་བའི་རྒན་ལགས་ད་སྤྱིར་བཏང་གི་ད་ལྟ་རྒྱ་ནག་དང་ཨ་ནི་ཅིག་སྤྲུལ་སྐུའི་གི་ཡང་སྲིད་བར་ལ་ཡ་འབྲེལ་བ་བྱུང་སྟངས་དེ་ག་འདྲ་འདྲ་བོ་བྱས་ན་སྙིང་བསྡུས་ཅིག་གསུངས། ད་དེ་ན་ད་སྤྲུལ་སྐུ་བར་ལ་འབྲེལ་བ་བྱུང་སྟངས་ཟེར་ན་འབྲེལ་བ་གཞི་རྩའི་ཡོད་མ་རེད། ཁོ་རང་ཚོ་སྐུའི་ཡང་སྲིད་བར་ལ་འབྲེལ་བ་བྱུང་སྟངས་དེ་ལ། འབྲེལ་བ་ཁོ་རང་ཚོས་ད་ག་བཟོ་རྒྱུ་མི་འདུག་ཡོད་མ་རེད། ག་རེ་ཟེར་ན་ཡང་སྲིད་ལབ་མཁན་དེ་ང་ཚོ་སྐུའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུས་1182་ཡན་དེ་ཚོ་ལ་ཨ་ནི་ཀརྨ་རང་བྱུང་རྡོ་རྗེ་དེ་ཨ་ནི་ཀརྨ་པཀ་ཤི་གི་ཡང་སྲིད་ལ་ཨ་ནི་གྲུབ་མཐའ་ཨུ་རྒྱན་པ་ཞུ་མཁན་ཅིག་ཡོད་རེད། སྐབས་དེ་དུས་ཀྱི་གྲགས་ཅན་གྱི་བླ་མ་ཞིག་ཀམ་ཚང་བཀའ་བརྒྱུད་ཀྱི་ཁོང་རང་གིས་ཨ་ནི་གྲུབ་མཐའ་ཨུ་རྒྱན་པའི་གི་ཨ་ནི་ཀརྨ་རང་བྱུང་རྡོ་རྗེ་དགུང་ལོ་ཧ་ལམ་གསུམ་ཡིན་པ་གསུམ་ཡན་ཡོད་ཅིག་ལ་བྱོན་དུས་སྐབས་སུ་གཞི་ནས་ཨ་ནི་ཀརྨ་པཀ་ཤི་གི་ཡང་སྲིད་ཡིན་པ་ཟེར་ཡོངས་གྲགས་ཀྱི་ངོས་འཛིན་གནང་རེད། དེ་ནས་བྱས་རྗེས་བོད་ལ་ཨ་ནི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཀྱི་ལམ་སྲོལ་དར། ད་དེ་དེ་འདྲས་ཀྱི་ཡང་སྲིད་ཡིན་ད་ཟེར་གི་གསུང་དགོས། སྤྱིར་བཏང་བོད་བརྒྱུད་ནང་བསྟན་ལ་སྐུ་སྤྲུལ་པ་གསུང་གི་སྤྲུལ་པ་ཐུགས་ཀྱི་སྤྲུལ་པ་ཟེར་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཡོད། དེའི་ནང་ལ་གཙོ་ཆེ་ཤོས་དེ་དུས་སྐབས་དེ་སྐབས་སུ་ཀམ་ཚང་བཀའ་བརྒྱུད་ཀྱི་བསྟན་པ་མུ་མཐུད་ག་ཟེར་ན་ཡར་རྒྱས་བྱེད་དང་བླ་སློབ་དེ་ཚོ་མཐུན་གཙང་ཡོང་ཡ་ཆེད་དུ་ངོས་འཛིན་ཞུ་བའི་གི་གནས་བབ་ཞིག་ཡིན་ས་རེད། ད་འདི་ནས་བྱས་ནས་རྒྱུན་དེ་རིམ་པས་མར་ཡོང་བ་རེད། ཕྱི་ལོ་1400་ནང་ལ་ཨ་ནི་ང་ཚོས་རྗེ་དགེ་འདུན་གྲུབ་ཀྱི་ཡང་སྲིད་དགེ་འདུན་རྒྱ་མཚོ་ངོས་འཛིན་གནང་བ་བྱས་ནས་དགེ་ལུགས་པ་དང་རྒྱལ་བ་གི་ཡང་སྲིད་བྱུང་བ་རེད། འདུག་སེ་མར་རིམ་པས་རིམ་པས་ཡོང་གི་ཡོད་རེད། ད་ང་ཚོ་ལ་ག་རེ་ཟེར་ན་རྒྱ་ནག་མན་ཇུ་གོང་མ་དང་བོད་ཀྱི་རྒྱལ་བ་རིན་པོ་ཆེ་བར་ཡང་སྲིད་ངོས་འཛིན་བྱས་སྐད་ཆ་དེ་རྙོག་དྲ་ཟེར་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་བོད་ཀྱི་ཆབ་སྲིད་སྐྱོང་བའི་དུས་སྐབས་དུ་ལ་རྒྱ་ནག་ལ་མན་ཇུ་གོང་མའི་ཆབ་སྲིད་བསྐྱངས་པའི་དུས་སྐབས་བྱས། ཨ་ནི་དེའི་སྐབས་སུ་མན་ཇུ་དང་བོད་གཉིས་མཆོད་ཡོན་གྱི་འབྲེལ་བ་ལ་བྱུང་། མཆོད་ཡོན་གྱི་འབྲེལ་བའི་བརྒྱུད་རིམ་དེ་ནི་ཕར་ཚུར་ད་འབྲེལ་བ་ཟབ་པོ་ཡོང་དུས་སྐབས་སུ་གཞི་ནས་སྤྱི་ལོ་1793་སྐབས་སུ་ཨ་ནི་ཕྱུ་པའི་ཡུལ་བོད་དེ་ཏོག་ཙམ་ཆབ་སྲིད་ཀྱི་གནས་བབ་ཞན་པོ་དང་གུར་གེ་དམག་འཁྲུག་ཡོང་དུས་སྐབས་སུ་མན་ཇུ་གོང་མས་མ་ནི་དམག་རོགས་ཡོང་བ་བྱས། འདིའི་གི་ཁ་ཕྱོགས་དེ་མཆོད་ཡོན་དེ་ཨ་ནི་འབྲེལ་བ་དེ་ཨ་ནི་ཕར་དབང་སྒྱུར་བྱེད་མཁན་དང་དབང་སྒྱུར་མྱོང་ག་ཟེར་དེ་མི་སེར་གྱི་བར་གྱི་འབྲེལ་བ་བཟོ་ཡག་གི་ཆེད་དུ་ཨ་ནི་གསེར་བུམ་བེད་སྤྱོད་བཏང་ཡག་གི་ཆབ་སྲིད་ལག་ཆ་བེད་སྤྱོད་བཏང་ཡག་གི་སྐད་ཆ་ཅིག་ཐུགས་སུ་གཡུག་བཞག་རྒྱུ་དེ་ད་ང་ཚོས་སྟོབས་ཤུགས་ཞན་པའི་སྐབས་སུ་ཅི་ཡང་བྱེད་ཐབས་མེད་པའི་སྐབས་སུ་མཚམས་མཚམས་དང་ལེན་བྱེད་དགོས་བཟོ་འདྲ་ཞིག་ང་ཚོ་སྟོབས་ཤུགས་ཆེན་པོ་དང་མན་ཇུ་ཞེ་དྲག་བསྟུན་དགོས་མེད་དུས་སྐབས་སུ་ཁོ་ཆོས་ཕྱོགས་དང་འབྲེལ་བ་མེད་པ་སོང་ཙང་དང་ལེན་མི་བྱེད་ཡག་གི་གནས་བབ་དེ་འདྲ་བྱུང་བ་རེད། ལགས་སོ། སྡེ་སྲིད་ལགས་དེ་ནས་ད་སྡེ་སྲིད་ལགས་ཁྱེད་རང་གིས་ད་ལྟ་བར་ལ་ཡ་ཉམས་ཞིབ་གནང་བའི་ནང་ལོགས་ལ་སྤྱིར་བཏང་གི་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་སྒང་ལ་ཡ་དོ་སྣང་གནང་ཡ་དེ་ཅིག་ག་དུས་ཨ་ནི་ཅིག་གནས་བབ་ག་འདྲ་ཞིག་འོག་ནས་འགོ་ཚུགས་པ་ཞིག་ལ་ཡ་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་དེ་འདྲའི་འདྲ་བོ་ཞིག་རེད་ཤག་དེ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་དེ་གསར་འཛུགས་ཕྱི་ལོ་1949་ནས་ཆགས་པ་ནས་བཟུང་བྱས་བྱས་ད་སྤྱིར་བཏང་ང་ཚོའི་ཆིངས་ད་ལྟ་ང་ཚོ་ཆིངས་ཡིག་དོན་ཚན་17་བཞག་དུས་སྐབས་སུ་ཁོ་རང་ཚོས་ཀྱི་ད་ལྟ་དོན་ཚན་17་ནང་ལོགས་གཅིག་གནད་དོན་གཅིག་ག་རེ་ཁོ་རང་སྐུ་དབང་དེ་ཚོ་གང་འགྱུར་བ་གཏང་གི་མེད་ཟེར་བྱས་བྱས་ད་དམིགས་བསལ་གྱི་ད་ལྟ་ཕྱི་ལོ་1959འི་ནང་ལོགས་དེ་བ་ནང་ལོགས་ལ་བོད་ནང་གི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཁག་དེ་ཚོ་པེ་ཅིང་ལ་ཁྲིད་ཡ་དང་དེའི་རྗེས་ལ་54་ལ་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཅིག་ཕར་དེ་རྒྱ་ནག་ལ་ཕེབས་ཡ་དེ་འདྲ་ད་དེ་འདྲའི་དེ་དུས་ཚོད་སྐབས་སུ་ལ་ང་རང་ཚོ་གི་ད་སྤྲུལ་སྐུ་དང་བླ་ཆེན་ཁག་དེ་ཚོ་གང་ཚ་དམར་ཤོག་གི་ཕྱོགས་ལ་ཁ་བསྒྱུར་ཡ་གི་ཐབས་ཤེས་ཅིག་བྱས་བྱས། དེ་རྗེས་ལ་དམངས་གཙོ་བཅོས་བསྒྱུར་ཡོང་དུས་སྐབས་སུ་ལ་ད་དམིགས་བསལ་ང་ཚོ་ད་ང་ཚོ་གི་ད་ལྟ་59འི་གི་མི་མང་གྱེན་ལངས་ཆེན་པོ་མ་བྱུང་གོང་ལ་ད་དམིགས་བསལ་གྱི་མདོ་ཁམས་དང་ཨ་མདོ་ཕྱོགས་དེ་བ་ལ་58་དེ་བ་ནས་ད་དམངས་གཙོ་བཅོས་བསྒྱུར་དེ་ཚོ་འགོ་བཙུགས་དུས་སྐབས་སུ་ལ་བླ་སྤྲུལ་དང་དེ་ཚོ་སྒང་ལ་གདུག་རྩུབ་བྱས་དེ་ཚོ་འགོ་བཙུགས་ཡ་དེ་འདྲའི་གི་བརྒྱུད་རིམ་ཅིག་ཆགས་བསྡད་ཀྱི་འདུག་ད་དེ་རྗེས་ལ་རིག་གནས་གསར་བརྗེ་བྱུང་དུས་སྐབས་སུ་དེ་འདྲའི་ད་གོ་སྐབས་དེ་འདྲ་མེད་པ་ཅིག་ད་ཡོངས་གྲགས་ཁ་གསལ་པོ་ཆགས་འདུག་ད་མའོ་ཙེ་ཏུང་གྲོངས་བྱས་རྗེས་ཕྱི་ལོ་1976་ནས་བྱས་རྗེས་ད་ང་ཚོ་ཡང་སྲིད་དེ་ཚོ་ངོས་འཛིན་ཞུ་ཡ་གི་དེ་ཚོ་གོ་སྐབས་འདྲ་བོ་ཅིག་གསར་པ་ཅིག་བྱུང་བྱས་དེ་རྗེས་ལ་སྲིད་བྱུས་གུ་ཡངས་ དེ་འདྲའི་སྐབས་སུ་ལ་ཨ་ནི་ད་ཡང་སྲིད་དེ་ཚོ་ད་ང་ཚོས་ཡང་འཚོལ་ཡས་ཀྱི་ད་ཡང་དུས་ཚོད་དེ་གོ་སྐབས་དེ་འདྲ་གསར་པ་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་གནད་དོན་གལ་ཆེ་ཤོས་ཅིག་ད་དམིགས་བསལ་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆོས་ལུགས་ད་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་ད་ཆོས་ལུགས་གཞན་པ་ཁག་དེ་ཚོ་སྒང་ལ་དམིགས་ཡུལ་གཙོ་ཆེ་ཤོས་དེ་ག་རེ་ལབ་ན་དེ་གི་སྟངས་འཛིན་བྱས་ཏེ་དམར་ཤོག་གཞུང་གི་དེ་ནང་ལོགས་ཚུད་དགོས་ཡ་གི་དེ་དམིགས་ཡུལ་གཙོ་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་བོད་བརྒྱུད་ནང་བསྟན་ག་ཅིག་གི་ད་ང་ཚོའི་གི་འདི་སྒང་ལ་འཛིན་པའི་སྲིད་བྱུས་ཁག་འདྲ་མི་འདྲ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་སྤྲུལ་སྐུ་ཡང་སྲིད་རང་ལ་འཛིན་པའི་གི་ཅིག་གཟིགས་པ་ཡིན་ན་ག་འདྲ་རུ་ཆགས་འདུག་ཞུས་པ་ཕལ་ཆེར་2007་འདི་པ་ཅིག་ལ་རྒྱ་ནག་གཞུང་རང་གི་ཨ་ནི་རྩ་འཛིན་ཡིག་ཆ་ད་ལྟ་ཨིན་ཇི་ནས་ཞུས་པ་ཡིན་ན་Order Number་5་ཡིན་ཞེས་བྱས་ཁོ་རང་ཚོ་གི་ད་འདི་ཡང་སྲིད་འཛིན་ཡ་དེ་ཚོ་ གསུང་བ་རེད་བ། བླ་སྤྲུལ་ངོས་འཛིན་གྱི་ཡིག་ཆ་ལྔ་པ་དེ་རེད་བ། ཡིག་ཆ་ལྔ་པ་ལ་ད་འདི་ད་རང་རྒྱ་ནག་གཞུང་དམར་ཤོག་རང་གི་བདག་དབང་དེ་ཆ་ཚང་ཞིག་བསྡུས་ཐུབ་ཡ་ཞིག་ད་འདི་ལྷག་དེ་ཉེན་ཁ་ཚ་པོ་ཞིག་ད་འདི་དམར་ཤོག་རང་གི་དེའི་འོག་ལ་བྱེད་པའི་གི་ཐབས་ཤེས་གཅིག་བྱས། གཉིས་པ་དེ་གཅིག་དེ་ག་རེ་ཆགས་འདུག་ལབ་ན་ད་ང་ཚོའི་བླ་མ་བླ་སྤྲུལ་ཁག་གི་ཨ་ནི་འདི་སྒང་གི་གྲངས་ཐོ་དེ་ཚོ་ཆ་ཚང་ཞིག་རྒྱ་ནག་གཞུང་རང་གི་བདག་དབང་གི་ཐོག་ནས་ཕུལ་ཡ་གི་དེ་འདྲ་གི་ཆགས་འདུག་ད་ཕལ་ཆེར་2011་12་གཡས་གཡོན་འདི་པ་ཅིག་ལ་ཁོང་ཚོས་གི་ད་ལྟ་གསར་འགོད་གསལ་བསྒྲགས་ཅིག་ད་ལྟ་གནས་ཚུལ་ཞིག་སྤེལ་ཡ་ཅིག་ན་ཕལ་ཆེར་བླ་སྐུ་བླ་སྤྲུལ་ཁག་300་ག་ཚོད་80་ཁག་ནས་ཅིག་ཡོད་ཞེས་ཞེས་གསུངས་འདུག་ད་འདི་ཆེད་ལ་ག་ལེ་ག་ལེ་གཟིགས་པ་ཡིན་ན་1300་ག་ཚོད་ལྷག་ཞེས་ཞེས་ད་ག་འདྲ་ཆགས་འདུག་ཞུ་མེད་ན་བླ་སྤྲུལ་ཁག་དང་དེ་ཚོ་གང་ཚང་ཅིག་དམར་ཤོག་གཞུང་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གི་བདག་དབང་ཡོད་ཞེས་ཞེས་དེ་གི་ད་ག་སྟངས་འཛིན་བྱས་ཏེ་རང་ཅིག་ཁོ་རང་ཚོའི་གལ་ཆེ་ཤོས་འདྲ་ཅིག་འཛིན་བསྡད་འདྲ་ཞིག་དེ་འདྲའི་འདྲ་ཞིག་མཐོང་གི་འདུག་ལགས་སོ། ད་ལྟ་སྤྱི་བཏང་གི་ད་ཅིག་རྒྱ་ནག་གཞུང་གི་ཅིག་ད་ང་རང་ཚོ་ད་གོང་ས་མཆོག་དབུས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་དབུ་མའི་ལམ་རེད། ད་མང་པོ་ཅིག་གསུངས་བསྡད་པ་འདི་གའི་ཚང་མ་ཁོ་རང་ཚོ་ཕར་བཞག་བྱས་ཅིག་རྐང་བརྟེན་ནས་ཁོ་རང་ཚོ་གི་སྐུའི་ཡང་སྲིད་འདི་སྒང་ལ་ཡ་ཅིག་འདི་རང་འཇུས་བྱས་ཨུ་ཚུགས་རྒྱག་དགོས་ཡ་གི་གནད་འགག་གསུང་དགོས་རེད། ཡང་འདི་རྒྱུ་མཚན་དེ་བདེ་སྐྱིད་ལགས་ཁྱེད་རང་ངོས་ནས་ཅིག་ག་རེ་གཟིགས་གནང་གི་འདུག་ད་འདི་ཁ་གསལ་པོ་ཅིག་ག་དུས་ཆགས་འདུག་ཞུས་པ་ཡིན་ན་ང་ཚོ་2008་ཀྱི་ས་བྱི་ཞི་རྒོལ་བྱུང་དུས་སྐབས་སུ་དེ་སྒང་ལ་ཉམས་ཞིབ་སྙན་ཐོ་དེ་འདྲ་མང་པོ་ཐོན་སོང་། 2011་གཡས་གཡོན་དེ་པ་ཅིག་ལ་ཉམས་ཞིབ་སྙན་ཐོ་གཅིག་དེ་ནང་ལ་ད་ལྟ་ག་རེ་ཐོན་གྱི་འདུག་ཞུས་པ་ཡིན་ན་བོད་རིགས་དེ་ཚོ་དང་དགོན་སྡེ་ཁག་དེ་ཚོ་ག་ཚོད་ཉེ་བ་ཡོད་པ་ཡིན་ན་བོད་པའི་གི་རྒྱལ་ཞེན་དེ་ཚོ་ཤུགས་ཆེ་བ་ཡོད་པ་དེ་འདྲའི་ཅིག་སྙན་ཐོ་ཅིག་ཐོན་ཡོང་གི་འདུག་ད་དེ་གསལ་པོ་ཆགས་བསྡད་ཀྱི་འདུག་བོད་བརྒྱུད་ནང་བསྟན་དེ་ང་ཚོ་བོད་པའི་གི་ངོ་བོ་དང་རྒྱལ་ཞེན་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་འདུག་སྐབས་སུ་རྒྱ་ནག་གཞུང་གིས་གལ་སྲིད་ནང་བསྟན་དེ་གང་ཚང་སྟངས་འཛིན་བྱེད་ཐུབ་པ་ཡིན་ན་ང་ཚོ་བོད་པའི་དེ་ཨ་ནི་ཁོ་རང་ཚོ་གི་ད་སྟངས་འཛིན་བྱེད་ཡ་གི་ལས་སླ་རུ་འགྲོ་ཡ་དང་ཨ་ནི་སྡིངས་ཆ་དང་དེ་ཚོ་གང་ཚང་ལ་ཁོ་རང་ཚོར་ཁེ་ཕན་རག་གི་ཡོད་པ་དེ་འདྲ་ཞིག་བརྩིས་བསྡད་ཀྱི་འདུག་ད་དེ་ནང་ལོགས་ནས་ང་ཚོ་བོད་བརྒྱུད་ནང་བསྟན་ནས་ངོ་བོ་མཚོན་ཡ་གི་ཤུགས་ཆེ་ཤོས་ཅིག་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་སྐུ་ཕྲེང་14་ཆགས་བསྡད་ཡོད་རེད། ད་དེ་སྐུ་ཕྲེང་14་དེ་15་དེ་ད་ཁོ་རང་ཚོའི་གི་གལ་སྲིད་བདག་དབང་འདྲ་བོ་ཅིག་ན་ཚུད་ཡ་གི་ཚུད་ཐབས་བྱས་དེ་ག་རེ་བྱེད་དགོས་ན་ང་ཚོ་བོད་པའི་གི་རྒྱལ་ཞེན་དང་བོད་པའི་གི་ངོ་བོ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་རྒྱ་ནག་དམར་ཤོག་རང་གི་ནང་ལོགས་ཅིག་ཚུད་པ་ཡིན་མེད་ན་ཨ་ནི་དེ་བོད་དེ་རྒྱ་ཁོངས་ནང་ཚུད་ཡ་གི་དེ་འདྲའི་གི་ཐབས་ཤེས་འདྲ་བོ་ཅིག་ད་དེ་གཙོ་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པ་རེད། ང་རང་གི་འདུག་སེ་དྲན་གྱི་འདུག་ལགས་སེ། དེ་ནས་ད་ལྟ་རྩ་བའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཉེ་ཆར་ང་ཚོས་ད་ལྟ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ངག་དབང་ཚུལ་ཁྲིམས་ལགས་ལ་ཡང་བཀའ་འདྲི་ཞུས་པའི་སྐབས་སུ་ཁོ་རང་གིས་བཀའ་ལན་དེ་འདྲ་གནང་བ་ཅིག་གཤམ་ལ་ཡང་རྒྱང་སྲིང་ཞུ་གི་ཡིན། ད་རྒྱ་ནག་གཞུང་ཕྱོགས་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཡང་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ད་རེས་ཐེངས་དང་པོ་དེ་འདྲ་ཡོད་ཀྱི་མ་རེད། དེ་སྔོན་ལ་ཡང་སྐད་ཆ་རབ་དང་རིམ་པ་མང་པོ་བཤད་ཡོད་རེད། ཡིན་པ་ཡིན་ན་སྐད་ཆ་དེ་ཚོ་ཡོངས་རྫོགས་ཨ་ནི་ཅིག་ནང་པའི་ཆོས་ཀྱི་ཕྱག་སྲོལ་དང་བསྟུན་པ་དང་། ཨ་ནི་ཅིག་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་པ་དེ་འདྲའི་རྩ་བ་རང་ནས་མ་རེད། དེ་ཚང་མ་ཆབ་སྲིད་ཀྱི་དགོས་དབང་ཅིག་གི་འོག་ནས་བཙན་པོ་དབང་ཡོད་ཀྱི་སྐད་ཆ་རྐྱང་རྐྱང་རེད། ཨ་ནི་རྒྱ་ནག་གཞུང་གིས་རྒྱུན་དུ་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་རེད་ཟེར་ཡ་དང་། གུང་ཁྲན་ཏང་གི་དམར་པོའི་རིག་པའི་གཞུང་ལུགས་ཀྱི་ནང་ལ་ཡིན་པ་ཡིན་ན་ཅིག་ལོ་རྒྱུས་ཀྱི་བསླབ་བྱ་ཟེར་ཡ་གི་ཨ་ནི་ཚིག་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། ཡིན་པ་ཡིན་ན། ད་ཡང་སྲིད་ཀྱི་ལམ་ལུགས་དང་འདི་ཚོ་ཐུག་པའི་སྐབས་ལ་ཁོ་ཚོས་ལོ་རྒྱུས་ཀྱི་བསླབ་བྱ་ནམ་ཡང་ཨ་ནི་ལེན་གྱི་ཡོད་མ་རེད། དཔེར་ན་ད་ལོ་རྒྱུས་ཐོག་ལ་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། རྒྱ་ནག་དེ་མན་ཇུ་གོང་མས་དབང་སྒྱུར་བྱས་པའི་སྐབས་ནས་ད་གོ་མིན་ཏང་གིས་དབང་སྒྱུར་བྱས་པའི་བར་དུ་བོད་ཀྱི་ཡང་སྲིད་ཀྱི་ལམ་ལུགས་ལ་ཐེ་བྱུས་མང་པོ་བྱས་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ། དྲུག་པའི་སྐབས་ནས་ཨ་ནི་ཅིག་ཡང་སྲིད་ཀྱི་ལམ་ལུགས་ལ་ཐེ་བྱུས་རབ་དང་རིམ་པ་མང་པོ་བྱས་ཡོད་རེད། ཡིན་ན་ཐེ་བྱུས་བྱས་པ་དེ་ཚོ་ལམ་ལྷོང་རྩ་བ་རང་ནས་བྱུང་ཡོད་མ་རེད། ལམ་ལྷོང་བྱུང་ཡོད་མ་རེད་ཟེར་ཡ་དེ་བོད་མི་རིགས་དང་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་ཚོའི་ ནམ་ཡང་ཁས་ལེན་བྱས་ཡོད་མ་རེད། ད་དེ་ལོ་རྒྱུས་ཀྱི་ལོ་རྒྱུས་རེད། བསླབ་བྱ་རེད། བསླབ་བྱ་དེ་ལེན་དགོས་རེད་བ། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ནམ་ཡང་ལོ་རྒྱུས་ཀྱི་བསླབ་བྱ་མ་ལེན་པ་བྱས། ད་ལྟ་ཡིན་པ་ཡིན་ན་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་གང་ཡང་མེད་པའི་ཐོག་ནས་ཆབ་སྲིད་ཀྱི་དགོས་དབང་ཅིག་གི་འོག་ནས་ཨ་ནི་བཙན་པོ་དབང་ཡོད་ཀྱི་སྐད་ཆ་རྐྱང་རྐྱང་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་མ་འོངས་པ་ཡིན་པ་ཡིན་ན་ཨ་ནི་གསལ་པོ་ཞེ་པོ་རེད། ཨ་ནི་དེ་འདྲའི་ཅིག་གི་ཅིག་ག་རེ་ཟེར་དགོས་རེད། ལམ་ཁ་ལ་ཕྱིན་པ་ཡིན་ན། བོད་མི་མང་གཙོས་པའི་ཨ་ནི་བོད་རིགས་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་ཚོ་དང་ཨ་ནི་ནང་པ་མང་ཆེ་ཤོས་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངོས་ལེན་དང་ཨ་ནི་དེ་ལ་ཡང་བརྩི་འཇོག་རྩ་བ་རང་ནས་བྱེད་ཀྱི་མ་རེད་བསམ་གྱི་འདུག་རྣམ་པ་གཉིས་ཀ་གིས་གསན་གནང་རེད། ད་ལྟ་རྔ་བ་ཚུལ་ཁྲིམས་ལགས་ཀྱིས་ད་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གཞུང་གིས་ཅིག་སྐུའི་ཡང་སྲིད་ཀྱི་གནད་དོན་སྒང་ལ་ཡ་དུས་རྟག་ཏུ་ད་ཅིག་ཐེ་བྱུས་བྱས་འདི་གཙོ་བོ་ཆབ་སྲིད་ཀྱི་དགོས་དབང་རྐྱང་པ་ཞིག་འོག་ནས་གནང་པ་ཅིག་ལ་ཡ་ཁོ་རང་གིས་འདུག་གསུངས་སོང་། ཨ་ནི་སྡེ་སྲིད་ལགས་ཁྱེད་རང་ངོས་ནས་འདི་སྒང་ལ་ཡ་ག་རེ་གསུང་ཡ་ན། ལགས། ཅི་དེ་དེ་འདྲ་རུ་ཆགས་བསྡད་འདུག་རྒྱ་ནག་གི་བཅའ་ཁྲིམས་ད་ཕལ་ཆེར་ངས་དོན་ཚན་འདི་ཏག་ཏག་ངེས་མེད་འདུག་ཕལ་ཆེར་དོན་ཚན་36་ཡིན་དྲན་གྱི་འདུག་འདི་ནང་ག་རེ་གསལ་ཡོད་ལབ་པ་ཡིན་ན། གལ་སྲིད་ཏང་ད་ལྟ་དམར་ཤོག་གི་ཚོགས་མི་མིན་པ་བྱས། རང་ལོ་18་བརྒལ་གྱི་ཡོད་མེད་ན་ཆོས་དད་རང་མོས་ཡོད་ཞེས་བྱས་འདུག་བྲིས་ཡོད་རེད། ད་འདི་བྲིས་པ་ཡིན་མེད་ན་གལ་སྲིད་སོ་སོའི་དམར་ཤོག་གི་ཚོགས་མི་མིན་པ་བྱས་རང་ལོ་18་བརྒལ་གྱི་ཡོད་པ་ཡིན་མེད་ན་ཆོས་དད་རང་མོས་ཡོད་པ་ཡིན་མེད་ན་ཆོས་དད་ག་རེ་བྱེད་ཀྱི་དེ་འདྲ་གོ་སྐབས་ཆ་ཚང་ཅིག་ཡོད་དགོས་ཆགས་བསྡད་ཡོད་རེད། ད་ད་ལྟ་རྒྱ་ནག་གི་ནང་ལོགས་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་དེ་གསུང་ཡ་དེ། ཆབ་སྲིད་ཀྱི་ལག་ཆ་ཆགས་བསྡད་དེ་ཁ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ད་ནང་བསྟན་རང་ལ་ཅིག་གཟིགས་པ་ཡིན་ན་ནང་བསྟན་གྱི་ཆོས་ལུགས་དང་ཨ་ནི་དགོན་སྡེ་ཁག་ད་ང་ཚོས་གསལ་པོ་ཅིག་ད་ལྟ་ག་རེ་ཅིག་མཐོང་གི་འདུག་ཞུས་པ་ཡིན་ན་ང་ཚོས་དམིགས་བསལ་གྱི་ད་ང་ཚོའི་གི་དགོན་སྡེ་ཁག་དེ་ཚོ་དམར་ཤོག་གི་འོག་ལ་ཚུད་ཐབས་བྱས་ཀྱི་ད་ཉེ་ཆར་རང་ཁོང་ཚོའི་གི་སྲིད་བྱུས་དེ་འདྲ་མང་པོ་ཞིག་སྤེལ་ཡོད་རེད། དམིགས་བསལ་གྱི་དགོན་པའི་དོ་དམ་ཚོགས་ཆུང་བྱས་བྱས་དེ་འདྲའི་ཚོགས་ཆུང་དེ་ཚོ་ཡོད། ད་དེ་ཚོ་གང་ཟག་ང་ཚོ་ཁ་གསལ་པོ་བྱས་བྱས་དགོན་སྡེ་ཁག་དེ་ནང་ག་ཚོད་ཡོད་མེད་དེ་ཚོ་ཁ་གསལ་པོ་ཅིག་རག་གི་མི་འདུག་གྲངས་ཐོ། ཡིན་ན་ང་ཚོ་བླ་རུང་སྒར་ལ་ཅིག་གཟིགས་པ་ཡིན་ན་བླ་རུང་སྒར་ལ་ཁ་སང་ཉེ་ཆར་རང་གྲངས་ཐོ་ཕལ་ཆེར་2018་ལ་གྲངས་ཐོ་ཐོན་ཡ་བྱས་པ་ཡིན་ན་ཏང་གི་ལས་བྱེད་མིང་ཐོ་དང་བཅས་པ་ཞིག་ཆ་ཚང་ཅིག་ང་ཚོ་མཇལ་ཡ་གོ་སྐབས་བྱུང་རེད། ད་དེ་ནང་ལོགས་ན། ཏང་གི་ད་དམར་ཤོག་རང་གི་ཚོགས་མི་རང་བྱས་བྱས་ཁོ་རང་ཚོའི་གི་གཞུང་གི་ལས་བྱེད་དེ་འདྲ་བཏང་སྐྱོད་བྱས་བྱས་ད་དམིགས་ཡུལ་གཙོ་བོ་དེ་ག་འདྲ་ཆགས་འདུག་ན་བོད་བརྒྱུད་ནང་བསྟན་དེ་ཚོ་གི་ཆོས་ལུགས་དེ་འདྲ་ག་འདྲ་ཅིག་སོ་སོའི་གི་ཉམས་ལེན་བྱས་དེ་ག་འདྲ་ཅིག་ཤུགས་ཆེར་འགྲོ་ཡོད་མེད་ན་དམར་ཤོག་གཞུང་རང་གི་ལས་བྱེད་བྱས་སྟངས་འཛིན་བྱས་དེ་ཅིག་ཆགས་འདུག་དུས་སྐབས་སུ་ཆབ་སྲིད་ཀྱི་ལག་ཆ་རང་ཆགས་བསྡད་ཡོད་རེད། དེ་ཁ་གསལ་པོ་རེད་དྲན་གྱི་འདུག་ལགས་སོ། དགེ་སྟོབས་ལགས། ད་ད་ལྟ་གོང་ལ་ཡ་ད་ལྟ་རྔ་བ་ཚུལ་ཁྲིམས་ལགས་ཀྱིས་གསུང་ཡ་འདིའི་ནང་ལོགས་ལ་ཡང་ཁོ་རང་གི་གཅིག་དེ་ད་ལྟ་ད་གཅིག་ཁོ་རང་ཚོའི་གི་རྒྱ་ནག་གཞུང་གི་བྱེད་སྟངས་འདི་དེ་ད་ཆབ་སྲིད་ཀྱི་དགོས་དབང་གཅིག་པོ་མ་ཡིན་པ་ད་གཅིག་རིག་པའི་གི་གཞུང་ལུགས་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་གང་ཡང་མེད་པའི་ཐོག་ནས་གཅིག་བཙན་དབང་གི་སྐད་ཆ་བཤད་པ་ཁོ་ན་ཅིག་ཡིན་པ་འདུག་སྐྱོན་བརྗོད་གནང་ཤག་ད་རྒན་ལགས་ཁྱེད་རང་གི་ངོས་ནས་ཡིན་པ་ཡིན་ན་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་གསུང་དུས་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ན། ད་ཚུལ་ཁྲིམས་ལགས་གསུངས་པའི་རིག་པའི་གཞུང་ལུགས་དེ་ང་ཚོས་ད་གོ་བ་ལེན་སྟངས་ལ་བྱས་པ་ན། གཅིག་ད་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཀྱི་ཐོག་ལ་རྒྱ་ནག་དང་བོད་གཉིས་བར་འབྲེལ་བ་ཡོང་ཡ་དེ། བོད་གཞུང་དགའ་ལྡན་ཕོ་བྲང་གི་དུས་སྐབས་དང་རྒྱ་ནག་མན་ཇུའི་དུས་སྐབས་ཀྱི་བར་གྱི་ད་བྱུང་རྒྱུ་གི་གནས་ཚུལ་ཞིག་རེད་བ། བྱས་ཙང་དེའི་གི་དུས་སྐབས་དེའི་ནང་ལ་བྱུང་རྒྱུ་གནས་ཚུལ་དེ་འདི་ཚོ་དུས་སྐབས་དེའི་སྐབས་སུ། རྒྱལ་ཁབ་དེ་གཉིས་འམ་ཡང་ན་སྲིད་གཞུང་དེ་གཉིས་ཆར་ལ་མཆོད་ཡོན་གྱི་འབྲེལ་བ་བྱས་ཤིང་རྒྱ་ནག་མན་ཇུ་གོང་མའི་གི་གོང་མ་དེ་འདྲ་མང་པོ་ཞིག་སངས་རྒྱས་ཆོས་ལུགས་བྱེད་མཁན་དེ་འདྲ་ཞིག་བྱུང་བསྡད་ཡོད་རེད། བྱས་ཙང་ད་དེའི་དུས་སྐབས་དེ་རྫོགས་ཚར་རེད་བ། མཆོད་ཡོན་གྱི་འབྲེལ་བའི་གི་རྒྱལ་ཁབ་དུས་སྐབས་རྫོགས་ཚར་རེད། ད་དེ་ནས་བྱས་རྗེས་རྒྱ་ནག་གོ་མིན་ཏང་སླེབས་རེད། དེ་ནས་བྱས་རྗེས་ད་ལྟ་དམར་ཤོག་གུང་ཁྲན་ཏང་སླེབས་རེད་བ། བྱས་ཙང་ད་སྔོན་མའི་གི་མཆོད་ཡོན་གྱི་འབྲེལ་བའི་ཡོད་རྒྱུ་གི་རྒྱལ་ཁབ་དེ་གི་ས་ལ་མ་བསྡད་ཅིག་59་ལོ་ལ་བོད་དང་རྒྱ་ནག་གཉིས་ཨ་ནི་ག་རེ་ཟེར་ན་ད་དགྲ་ཁ་གཏད་ཆགས་བྱས་བོད་རྒྱལ་ཁབ་ཤོར་ཅིག་བཙན་འཛུལ་བྱས་རྗེས་རྒྱལ་བ་རིན་པོ་ཆེ་ཆོས་ཐོག་ལ་ཕེབས་རྒྱུ་གི་གནད་དོན་ཞིག་འཁེལ་བ། བྱས་ཙང་འདི་ཡི་ཐོག་ནས། ཡང་སྲིད་ཀྱི་ངོས་འཛིན་ཡར་མར་འབྲེལ་བ་ཡོད་ཟེར་ན་མཆོད་ཡོན་གྱི་གནད་དོན་དེ་ལ་བལྟས་རྗེས་ཡང་སྲིད་ངོས་འཛིན་གྱི་ཅིག་སྐད་ཆ་བཤད་ཡོང་གི་རེད། ངོ་མ་དེ་གཅིག་རེད་བསམ་གི། གཉིས་པ་དེ་ནི་དེ་འདི་རྒྱ་ནག་དེ་ཨ་ནི་ཆོས་ལུགས་གྲུབ་མཐའ་གང་ཡང་ག་རེ་ཟེར་ན་ཁས་མ་ལེན་གྱི་ཨ་ནི་སྲིད་གཞུང་ཅིག་དམར་པོའི་གཞུང་ཅིག་ཡོད་རེད་བ། ང་ཚོས་ཀྱི་སྤྲུལ་སྐུའི་ཡང་སྲིད་ལབ་མཁན་དེ་སྐྱེ་བ་སྔ་ཕྱིའི་སྐོར་དུ་སྐད་ཆ་བཤད་དགོས་རེད་བ། སྐྱེ་བ་སྔ་ཕྱི་དང་འབྲེལ་བའི་སྐད་ཆ་བཤད་དུས་སུ། སྐྱེ་བ་སྔ་ཕྱི་དང་འབྲེལ་ཡོད་ཀྱི་གནད་དོན་ཅིག་གི་ཐོག་ལ་ཨ་ནི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་སྲིད་གཞུང་ངམ་ཡང་ན་མི་སྣ་ཅིག་གིས་ཐེ་བྱུས་བྱས་དང་དེའི་ཐོག་ལ་ཅིག་ལག་པ་འཆང་ཡ་དེ་ཨ་ནི་རིག་པའི་གཞུང་ལུགས་དང་འགལ་བ་ཅིག་རེད་བསམ་གྱི་འདུག་ཙམ་མ་ཟད་ཀྱི་ང་རང་ཚོ་བོད་པ་རང་གི་ལྟ་སྟངས་དེ་ག་རང་ལ་དེ་ག་རང་ཅིག་ཡོད་པ་དེ། སྤྱི་ལོ་1940འི་ནང་ལ་ཨ་ནི་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གནད་དོན་སྐོར་ལ་ཨ་ནི་ཡང་བོད་གཞུང་དང་། དུས་སྐབས་དེའི་གོ་མིན་ཏང་བར་ལ་གནས་ཚུལ་མང་པོ་ཞེ་པོ་བྱུང་རེད། ཡི་གེ་བཏང་རེད། ད་གནས་ཚུལ་མང་པོ་ཞེ་པོ་བྱུང་རེད། དུས་སྐབས་ཀྱི་དུས་སྐབས་སུ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་རྒྱ་ནག་མན་ཇུ་མན་ཇུ་ཟེར་ཏེ་གོ་མིན་ཏང་གཞུང་ལ་འདི་འདྲ་ཞིག་མར་བཀའ་གནང་ཡོད་རེད། དེ་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་གི་ཨ་ནི་བླ་བྲང་ནང་མ་སྒང་ལ་དེ་འདྲ་ཞིག་བཀའ་གནང་ཤག་སྔོན་མ་ཡིན་ན་ཡང་སྲིད་ངོས་འཛིན་བྱས་ཏེ་ཨ་ནི་མན་ཇུ་གོང་མའི་ལུགས་སུ་གསེར་བུམ་དཀྲུག་གི་རེད། དེ་འདྲ་གོང་མའི་ལུགས་ཡོད་པ་མ་རེད། གོང་མའི་ལུགས་མེད་པ་ཡིན་པ་སོང་ཙང་ཨ་ནི་སྤྲུལ་སྐུ་ཡང་སྲིད་ད་པཎ་ཆེན་སྐུ་ཕྲེང་10པའི་གི་འོས་ཕྲུག་གསུམ་ཟེར་ཡོད་རེད། དེ་ནི་སུ་ཡིན་དེ་ཨ་ནི་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་དུ་ཟན་རིལ་སྒྲིལ་རྒྱུ་རེད། བྱས་ཙང་དུས་སྐབས་འདིའི་སྐབས་སུ་ནས་ང་ཚོས་ཀྱི་ཡང་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱས་ཏེ་གསེར་བུམ་དཀྲུག་ཡ་ཟེར་དེ་སྔོན་མ་ནས་ང་ཚོའི་གི་བོད་གཞུང་དང་བོད་པའི་སངས་རྒྱས་ཆོས་ལུགས་ལྟ་སྟངས་སྒོ་ནས་མཆོད་ཡོན་གྱི་འབྲེལ་བའི་སྐབས་སུ་མི་འདུག་མཆོད་ཡོན་གྱི་འབྲེལ་བ་འགྱུར་བ་འགྲོ་ཚར་བའི་རྗེས་ལ་ཨ་ནི་དེ་སྒོ་བརྒྱབ་ཚར་བ་ཅིག་དང་དེ་གི་ད་ག་ལབ་རེད། གནས་བབ་དེ་མེད་པ་ཅིག་གསལ་པོ་ཅིག་མངོན་ཡོང་གི་འདུག་གཉིས་པ་འདི་ནས་སྤྱི་ལོ་1989ལོ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་བཀའ་དེ་འདྲ་ཞིག་ཕེབས་ཡོད། དེ་འདྲ་དེ་ས་ལས་གསུངས་པ་དེ་དང་འབྲེལ་བ་ཡོད་རེད། 80འི་ནང་ལ་སྤྲུལ་སྐུ་མང་པོ་ཞིག་ཡར་ངོས་འཛིན་བྱས་ཡོང་དུས་སྐབས་སུ་གཞི་ནས་རྒྱ་ནག་གཞུང་གིས་དོགས་པ་བྱུང་བྱས་སྤྲུལ་སྐུ་དེ་སླར་ཡང་རྒྱ་ནག་ཁོ་རང་ཚོས་བདག་པོ་རྒྱག་ཡ་ཞུ་དུས་ཨ་ནི་སྤྲུལ་སྐུ་ཚང་མ་ལ་ངོས་འཛིན་བྱས་ཏེ་པཎ་ཆེན་རིན་པོ་ཆེ་ལ་འགན་ཅིག་གནང་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ལ་འགན་གནང་ཡོང་དུས་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་སྤྲུལ་སྐུ་འགན་དེ་ངས་འཁྱེར་དགོས་ཡོད་རེད། ངས་ཁས་བླངས་ན་ཀྲུང་དབྱང་གིས་ཡང་ཁས་ལེན་དགོས་ཡོད་རེད། ངས་ཁས་མ་ལེན་ན་ཀྲུང་དབྱང་ཁས་ལེན་དགོས་ཡོད་མ་རེད། ད་དགེ་ལུགས་པ་ཡིན་ན་ད་ཨོ་ཙི་རེད། སྔོན་མ་རྒྱལ་བ་ཡབ་སྲས་གཉིས་ཀྱིས་བྱེད་དགོས་ཡོད་རེད། ད་ཆོས་ལུགས་གཞན་པ་ཚོ་དཔེ་རྙོག་དྲ་ཚ་པོ་རེད། ངས་ཀྱིས་ཐག་གཅོད་བྱས་ཏེ། བྱས་ཙང་དེ་བྱེད་དུས་སུ་མ་འོངས་པ་ཨ་ནི་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་དུ་ཨ་ནི་ཟན་རིལ་སྒྲིལ་ཟེར་ཅིག་ད་ང་རང་ཚོ་བཙན་བྱོལ་ཕྱི་ལོགས་ལ་ཐོན་པའི་གི་ཡིག་ཆ་ནང་ལ་ཟན་རིལ་ལབ་ཀྱི་ཡོད་རེད། རྒྱ་ནག་ལ་ཐོན་པའི་ཡིག་ཆ་ནང་ལ་གསེར་བུམ་དཀྲུག་གི་ཟེར་ལ། ཡིན་ན་པཎ་ཆེན་རིན་པོ་ཆེ་གིས་གསུང་རྗེན་པ་དེ་རང་ངས་ག་རེ་ཟེར་ན་ད་ཉན་ཡོང་དུས་སྐབས་སུ་གསེར་བུམ་དང་ཟན་རིལ་གཉིས་ཆ་གསུངས་ཡོད་མ་རེད། ཞོགས་ཀས་སྔ་པོ་ནས་བྱས་ནས་ཨ་ནི་མ་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་ད་ཇོ་བོ་ཤཱཀྱ་མུ་ནེ་ཚང་མ་ལ་ཁས་ལེན་གྱི་ཡོད་རེད་གསུངས་ཡ་ཞིག་བྱས་ཙང་དེ་ག་རང་ནས་ཀྱི་བོད་པའི་གི་ད་སྲིད་སྐྱོང་སྟག་བྲག་ཡིན་པ་ན་རེད། པཎ་ཆེན་སྐུ་ཕྲེང་10པ་ཡིན་པ་ན་རེད། འདི་ཚོ་གི་གསེར་བུམ་གྱི་གནས་ཚུལ་དེ་ག་རེ་ཟེར་ན་ཁས་དང་ལེན་གནང་གི་མེད་པ་དེ་ག་ལ་གང་འཚམ་ཅིག་གསལ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འདི་ཚོ་གྲས་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་མན་ཇུ་གོང་མ་དང་དགའ་ལྡན་ཕོ་བྲང་གི་དུས་སྐབས་ཀྱི་གནས་ཚུལ་ཅིག་མཆོད་ཡོན་སྦྱིན་བདག་འབྲེལ་བའི་སྐབས་སུ་གནས་ཚུལ་ཅིག་ཡིན་པ་སོང་ཙང་། དེ་ལའང་ཆབ་སྲིད་འབྲེལ་རྒྱུ་ཅིག་རེད་བ། སྦྱིན་བདག་གི་ག་རེ་ཟེར་ན་མཆོད་པའི་ཡུལ་ལ་ནི་ཆབ་སྲིད་ཀྱི་ལག་ཆ་ཅིག་གི་ཟེར་ན། དབང་སྒྱུར་ཆེད་ཀྱི་ཅིག་ངན་སེམས་བཅངས་རྒྱུ་གི་གནས་ཚུལ་ཡིན་པ་མ་གཏོགས། རིག་པའི་གཞུང་ལུགས་ངོས་ནས་དེ་ཚོ་ཏག་ཏག་བསྡད་ཀྱི་མེད་པ་དེ་དེ་འདྲ་ཅིག་ལ་དགོངས་གསུང་གི་མེད་འགྲོ། དེ་འདྲ་ཅིག་ཡིན་སྲིད་པ་རེད་བསམ་གི། ངས་ད་ང་རང་གི་བསམ་བློ་བཏང་སྟངས་བྱས་ན། ལགས་སོ། ཕྱི་ལོ་2011ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཆོས་ཚོགས་ཐེངས་11པའི་ཐོག་ལ་ཡ་སྐུའི་ཡང་སྲིད་ཐོག་ལ་ལམ་སྟོན་ཁ་གསལ་ཅིག་ཕེབས་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ངག་དབང་ཚེ་རྒྱམ་ལགས་ཀྱིས་ཉེ་ཆར་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་ཞིག་གི་ནང་ལོགས་ལ་ཡ། སྐབས་དེའི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ལ་གང་འཁོད་པ་འདིའི་ཐོག་ལ་ཡ་འགྱུར་བ་མེད་པ་དུ་མུ་མཐུད་ནས་ཡོད་པ་བསྐྱར་ནན་གནང་ཡོད་པ་རེད། གཤམ་ལ་ཡ་སྐབས་དེའི་ཆོས་ཚོགས་ཐེངས་11པའི་ཐོག་ལ་མགོན་པོ་གང་ཉིད་མཆོག་གིས་བསྩལ་བའི་བཀའ་སློབ་ཀྱི་ཚན་པ་ཞིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ཡིག་ཆ་འདི་དེ་སྔའི་ག་ཚོད་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་འདིའི་གཞི་རྩའི་མ་འགྲེལ་བཤད་རུ་ཏོག་རོབ་ཙམ་བྱས། ཨེ་ནི་སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དུས་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས། ཨེ་ནི་ཀརྨ་རིན་པོ་ཆེ་གིས་ད་དངོས་གནས་ར་བས་ཡིད་ཆེས་འཕེར་རེ་ད་ཡང་སྤྲུལ་མ་ཕེབས་ཡོང་དུས་ཙང་ནས་ཨེ་ནི་ཁོ་ར་ཡང་སྲིད་རིམ་པ་རིམ་པས་ཕེབས་ཡག་རུ་ཅིག་ཨེ་ནི་གཞུག་གུ་ས་སྐྱ་གདུང་སྲས་ཀྱི་གདུང་རྒྱུན་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་ཟེར་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ཨེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ཨེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་ལོ་མང་པོ་ཞིག་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བྱས། བྱས་ནི་ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་མདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། བྱས་ཙང་བ་དོན་ཚན་གཅིག་འདི་བཀོད་ཞུས། དོན་ཚན་གཅིག་དེ་ཨེ་ནོ་ད་འདི་འདིའི་ནང་ལ་ཡ། དེ་དེ་རིང་ག་ཚོད་རེད་བོད་ཀྱི་ཐད་ཀར་རྒྱལ་བའི་ཡང་སྲིད་སྐོར་བཤད་ཀྱི་ཡོད་རེད་དེ། མི་ཤི་དེ་ཨ་འདྲ་རོབ་ཙམ་ཞིག་ཡོང་ཡོད་བསམ་དྲན་བྱུང་ད། བར་སྐབས་ཨ་འདྲ་ཅིག་ཡང་སྲིད་ཅིག་རྒྱ་ནག་གཞུང་གི་ཅིག་ད་ཇུས་གཏོགས་བྱེད་དགོས་སོགས་ཅིག་ཡོད་དེ་ད་དེ་དེ་ནང་ཡང་ག་ཚོད་ཚིག་ཟུར་ཅིག་ལས་ཅིག་བཀོད་ཡག་བྱུང་ནས། ངས་ཨ་ད་གསལ་པོ་ཅང་དྲན་མི་འདུག་ཁ་སང་ངས་མ་དེ་མ་གཞི་མ་གོང་འབྲི་ཡག་དེ་རིང་ང་རའི་བསམ་ཚུལ་རེད། དེ་མ་ཆ་ཚང་དེ་དང་དེ་ཟམ་གདོང་ཚོ་ངས་མ་ང་རའི་བསམ་ཚུལ་དེ་མ་ཆ་ཚང་མ་བཤད། རིན་པོ་ཆེ་གིས་དེ་མ་ཟིན་བྲིས་ཞིག་མ་བཀོད་ད་འདུག་བྱས་པ་རེད། བྱས་ཙང་ཡང་དེ་ཁྱད་པར་ཅིག་འདུག་གམ་འདུག་ག་དེ་འདྲ་ཞིག་སྣོན་པའི་ཚིག་ཟུར་གཅིག་དེ་ད་ངས་ཡང་དེ་ཡང་ཆ་ཚང་ཡང་གསལ་པོ་ཞིག་དྲན་མ་སོང་། དོན་ཚན་གཅིག་དེ་ད་ངས་མ་69འི་ལོ་ལ་ཡ་ལར་ནས་ ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་ནས་གནས་དགོས་དང་མི་དགོས་ཟེར་ཡ་དེ་ཨ་ནི་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ཡ་ཅིག་སྔ་མོ་ནས་ལབ་ཡོད་རེད། ད་དེ་མ་འོངས་པར་འདུག་ཐག་བཅད་ཀྱི་རེད་ཟེར་ནས་སྤྱི་སྤོམ་ཙམ་མ་ཡིན་པའི་ད་ཅིག་ག་ཚོད་ལོ་ཚིགས་རེ་མར་བཀོད་བཞག་ན། ད་ང་ཅིག་ལོ་90་ཙམ། 90་ཡས་མས། ཡང་བསམ་བློ་གཅིག་ལ་ཡ་ཁ་སང་ཅིག་དགོངས་འཆར་ཅིག་ཡོད་པ་ཚོ་དེ་ཡག་པོ་མཐོང་སོང་། ང་རའི་དྲན་སོང་། དགེ་འདུན་གྲུབ་པའི་ད་ཅིག་དགུང་གྲངས་ད་དགུང་ལོའི་མཚམས་རབ་དེ་འདྲ་ཞིག་ལ་ཨེ་ནི་སླེབས་པའི་ཁ་ཐུག་ལ་ཡ་ཡང་འབྲེལ་ཡོད་ཀྱི་མི་ཚོ་ཅིག་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཨེ་འདི་ནས་ད་མཐའ་མའི་ཅིག་ཡང་སྲིད་བྱེད་ཕྱོགས་དེ་ཨེ་ནི་འདི་ནས་ཐག་བཅད་ཀྱི་ཡིན་ཟེར་ཅིག་དོན་ཚན་གཉིས་དག་ད་གཙོ་བོར་དེ་རེད། དེ་ངའི་ཡང་སྲིད་དེ་ངས་ཐག་བཅད་ཀྱི་རེད་ཅེས་སུ་གཅིག་དེ་ཡོད་མ་རེད། ལགས་སོ། ད་འདི་ནས་ང་སྐྱེས་སྟོབས་ལགས་ལ་ཡ་རང་འཇགས་འགྲོ་གི་ཡིན། གོང་ལ་ཡ་ད་ལྟ་བརྙན་པར་བཏོན་པ་འདི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་སློབ་ཅིག་ཕེབས་ཡོད་རེད། ད་ནང་བཞིན་ཨ་ནི་ཡང་གསར་འགྱུར་བརྒྱུད་ལམ་གཅིག་གི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ཅིག་གོང་ས་སྐུ་ཕྲེང་ཏཱ་ལའི་བླ་མ་སྐུ་ཕྲེང་15་པ་འདི་གལ་སྲིད་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རང་དབང་ལུང་པ་ནང་ལོགས་ལ་ཡ་སྐུ་འཁྲུངས་སྲིད་ཀྱི་རེད་ལབ་འདི་འདྲའི་བཀའ་ཅིག་ཕེབས་ཡོད་རེད་བ། ད་སྤྱིར་བཏང་གི་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ལྟ་ཡོང་པ་ཡིན་ན། སྔོན་མ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འདྲ་པོ་ན་ཁོ་རང་གི་མགུར་གླུ་ནང་ལོགས་ལ་ཡང་ང་ཚོས་མཇལ་ཡོད་རེད། དེ་ཅིག་ཁོ་རང་གི་སྐུ་ཐོག་རྗེས་མ་འདི་ཅིག་ཁམས་ལི་ཐང་ལ་འབྱོན་གྱི་རེད་བཀའ་གནང་བ་ནང་བཞིན་ཁོ་བྱོན་ཡོད་རེད། བྱས་ཙང་ད་ངེད་ཀྱིས་རྒན་ལགས་བཀའ་འདྲི་ཞུ་ཡ་དེ་ད་ལྟ་ང་རང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་མ་འོངས་རང་དབང་ལུང་པ་ནང་ལོགས་ལ་ཡ་འཁྲུངས་སྲིད་ཀྱི་རེད་གསུང་ཡ་འདི་ཅིག་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ཅིག་མ་འོངས་ཀྱི་ད་ལུང་བསྟན་གསུང་གི་རེད། ད་མ་འོངས་པ་ཅིག་ག་པ་ལ་འཁྲུངས་ཀྱི་ཡོད་མེད་ད་ཅིག་ག་པ་ཅིག་སྐྱེ་བ་ག་རེའི་ཐོག་ལ་ཡ་འཁྲུངས་ཀྱི་ཡོད་མེད་འདི་གའི་གི་ཅིག་རྩ་འཛིན་གྱི་བཀའ་ཡི་ཕེབས་ཕྱོགས་འདི་འདྲ་བོ་ཡིན་ན་སྔོན་མ་ལོ་རྒྱུས་ནང་ལོགས་ལ་ཡ་འདི་འདྲས་ཅིག་གནང་མྱོང་ཡོད་ན་ཡང་འདི་ད་རེས་དེ་ཅིག་ཐོག་མ་འདྲ་བོ་ཆགས་བསྡད་ཡོད་ན། ལའོ། ད་དེ་དང་སྤྱིར་བཏང་གི་སྔོན་མའི་དེ་འདྲ་ལ་ད་དེ་འདྲས་ཀྱི་ཇི་བཞིན་ཡོད་མེད་ལ་མ་ལྟོས་པའི་མང་པོ་ཞུ་བ་རེད། མ་འོངས་ལུང་བསྟན་དཔེ་བཤད་ན་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་མ་ཡང་སྲིད་ངོས་འཛིན་ཕེབས་ཐུབ་པ་ལ་དཔེ་བཤད་ན་རྒྱལ་བ་ཀརྨ་པ་ཡིན་ན་ཡང་ཁོ་རང་མ་འོངས་པའི་ཕེབས་པའི་གི་ལམ་ལ་བཀའ་ཡི་ཞལ་ཆེམས་དེ་འདྲ་བཞག་པའི་གི་གནས་ཚུལ་དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དེ་མཇལ་ཡོང་དུས་སུ་མ་འོངས་པའི་མངོན་ཤེས་མ་འོངས་པ་ཨེ་འདྲ་ཞིག་ཡོང་ཡས་ཀྱི་རྟགས་མཚན་མ་དེ་འདྲ་མང་པོ་གསུངས་གནང་རྒྱུ་དེ་འདྲ་ཡོད་རེད། ད་དེ་འདི་གི་རྒྱལ་བ་རིན་པོ་ཆེ་ཡིན་ན་ད་ཞལ་གསལ་པོ་གསུངས་མ་གསུངས་གནད་དོན་མ་གསུངས། ད་དེ་འདྲ་ཡོང་ཆོག་ཡས་ཞིག་རེད། ཡོང་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་སྤྲུལ་སྐུའི་ཡང་སྲིད་ལབ་མཁན་དེ་དཔེ་བཤད་ན་རྒྱལ་བ་རིན་པོ་ཆེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མངོན་པར་རྫོགས་སྔོན་མ་ནས་སངས་རྒྱས་རྗེས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྐྱེ་བ་བཞེས་པ་ཟེར་དེ་རེད། ད་ཡང་བསྐྱར་སྲིད་པ་བཟུང་བ་ལ་ཡང་སྲིད་ཟེར་ན་དེ་རེད། ཡིན་ཡང་ད་མངོན་པར་རྫོགས་པར་སངས་རྒྱས་རེད། ཡིན་ན་ལ་འགྲོ་བའི་སེམས་ཅན་གྱི་དོན་དུ་ཡང་བསྐྱར་ག་རེ་ཟེར་ན་བསམ་བཞིན་དུ་ཨ་ནི་སྲིད་པ་ཟེར་ན་འཇིག་རྟེན་འདི་ནང་ལ་ཨ་ནི་ང་ཚོ་མིའི་ཤ་གཟུགས་སུ་ཕེབས་པ་ཟེར་དེ་རེད། ད་འདི་འདྲས་ཅིག་ཕེབས་རྒྱུ་གི་བྱང་ཆུབ་སེམས་དཔའ་འདི་གི་སྤྲུལ་པ་ཡང་བསྐྱར་སྲིད་པ་བཟུང་བ་འདི་གང་གི་ཆེད་དུ་ཕེབས་དགོས་རེད་ཟེར་ན་སེམས་ཅན་གྱི་གདུལ་བྱའི་ཆེད་དུ་ཕེབས་དགོས་རེད་བ། གདུལ་བྱའི་ཆེད་དུ་ཕེབས་ཡོང་དུས་ཙམ་ནི་གདུལ་བྱ་ཡོད་རྒྱུ་གི་ག་རེ་ཟེར་ན་ད་ཁོང་རང་གིས་ནི་རང་དབང་ཐོག་ནས་གདུལ་བྱ་སྐྱོང་ཐུབ་སའི་གི་ས་ཡུལ་ཅིག་ལ་ངེས་པར་དུ་སྐྱེ་བ་བཞེས་དགོས་ར། སྐྱོང་ཐུབ་སའི་གི་མེད་རྒྱུ་གི་ཁོར་ཡུག་ཅིག་ཏུ་སྐྱེ་བ་བཞེས་ཀྱི་མ་རེད་བ། དེ་ལ་སྐྱེ་འཆི་ལ་རང་དབང་ཡོད་པ། ད་ང་ཚོའི་ཆོས་ལུགས་རང་ནས་བསམ་བློ་བཏང་བ་ཡིན་ན་སྐྱེ་འཆི་ལ་རང་དབང་ཡོད་པ་རེད་ཟེར་ཏེ་སྐྱེ་བ་དང་འཆི་བ་ལ། བྱས་ཙང་སྐྱེ་འཆི་ལ་རང་དབང་ཡོད་དུས་སྐབས་སུ་ཨ་ནི་བློ་ཡི་ག་རེ་ཟེར་ན་ད་ཕ་གི་དེ་གདུལ་བྱ་དང་འཚམས་པ་ཅིག་གི་ཡུལ་ཅིག་ལ་འཁྲུངས་དགོས་ཡ་དང་། གཉིས་པ་དེ་ནི་ག་རེ་ཟེར་ན་སྐུ་གོང་མའི་གི་མཛད་པ་འཕྲིན་ལས་དེ་ཡང་བསྐྱར་སྲིད་པ་བཟུང་ཅིག་ག་རེ་ཟེར་ན་ང་ཚོའི་སྐལ་ལྡན་ལས་འཕྲོ་བཅས་ཟེར་ལས་ཀྱི་འཕྲོ་རྒྱལ་བ་སྐུ་གོང་མ་འདི་གི་མཛད་པ་ག་རེ་ཡོད་འཕྲོ་ལྷག་རྒྱུ་དེ་ཨ་ནི་སྐྱོང་ག་ཕེབས་ར་བསམ་བཞིན་སྲིད་པ་བཟུང་། བྱས་ཙང་དེ་སྐྱོང་ག་ཕེབས་ཡོང་དུས་སྐབས་སུ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་14་པའི་གི་ཨ་ནི་མཛད་པ་འཕྲིན་ལས་སྐྱོང་ས་ཚང་མ་ལོ་གཅིག་ན་རང་དབང་གི་ལུང་པར་བསྐྱངས་གནང་ཡོད་རེད་བ། བོད་ཀྱི་གནད་དོན་ཐག་གཅོད་བྱེད་ཀྱི་ཆེད་དུ་མཛད་པ་བསྐྱངས་ཀྱི་ཡོད་རེད་བ། བྱས་ཙང་ད་བོད་ཀྱི་གནད་དོན་ཐག་གཅོད་བྱེད་དེ་རྒྱལ་བ་རིན་པོ་ཆེ་གལ་སྲིད་ང་རང་ཚོ་བོད་ལ་ཕར་ལོག་མ་ཐུབ་པའི་གནས་སྟངས་ཅིག་གི་འོག་ཏུ་རྒྱལ་བ་སྐུ་ཕྲེང་14་པ་འཁྲུངས་དགོས་བྱུང་བ་ཡིན་ན། ཨ་ནི་སྐུ་ཕྲེང་14་པ་འདི་གི་མཛད་པ་འཕྲིན་ལས་མུ་མཐུད་སྐྱོང་མཁན་ཅིག་དགོས་དུས་སྐབས་སུ་ངེས་པར་དུ་རང་དབང་ལུང་པ་ལ་ག་རེ་ཟེར་ན་འཁྲུངས་བྱས་ནི་བོད་ཀྱི་དོན་དག་སེལ་ཐོག་ལ་སྐུ་ལས་སྐྱོན་དགོས་ཀྱི་བསམ་བཞིན་སྲིད་པ་བཟུང་བ། ད་དེ་ང་རང་ཚོ་གཙོ་ཆེ་ཤོས་དེ་བོད་མི་མང་གི་ཨ་ནི་ག་རེ་ཟེར་ན་དེ་ལ་ཐུག་བསྡད་ཡོད་ར། དད་པ་དམ་ཚིག་ལ་འབྲེལ་བ་ཤུགས་ཆེ་བོ་བསྡད་ཡོད་རེད། གལ་སྲིད་བོད་མི་མང་གི་དད་པ་དམ་ཚིག་དང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་ཞིག་ཨ་ནི་དགོས་མཁོ་ཆེན་པོ་གཟིགས་དགོས་ཡོད་ན་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའི་གི་ཐུགས་ལ་ཨ་ནི་དེ་ག་རང་གི་ག་རེ་ཟེར་ན་སེམས་ཅན་གྱི་འགྲོ་དོན་སྐྱོང་བའི་ཆེད་དུ་ཨ་ནི་རང་དབང་གི་ལུང་པ་ལ་འཁྲུངས་ཡས་དེ་ལུང་བསྟན་ཆགས་ཀྱི་རེད་ལབ་ན་འགྲིག་གི་རེད། དེ་གིན་སེང་ལྕམ་ལགས་གསུངས་པའི་ནང་དང་རིག་པའི་གཞུང་ལུགས་ཀྱི་ཐོག་ནས་འདི་འགལ་བ་ཁྱོན་ནས་ཡོད་མ་རེད་ལ། སངས་རྒྱས་ཆོས་ལུགས་ཀྱི་དད་པ་དག་སྣང་གི་ངོས་ནས་ལུང་བསྟན་ལ་ངོས་འཛིན་བྱས་ན་འགལ་བ་གང་ཡང་ཡོད་མ་རེད་བསམ་གྱི་ཡོད། ལགས་སོ། བདེ་སྐྱིད་ལགས་འདི་གང་ཅིག་གསུངས་ཡོད་ན། ལགས་ད་སྟོབས་ལགས་ཀྱིས་གསུངས་པ་དེ་ལ་ཁས་ཞུ་ཡ་མེད། ད་དེ་གཙོ་ཆེ་ཤོས་ཅིག་ད་ལྟ་ང་ཚོའི་དེ་པཎ་ཆེན་རིན་པོ་ཆེ་ད་པཎ་ཆེན་ཆོས་ཀྱི་རྒྱལ་མཚན་གཤེགས་བྱས་བྱས་ང་ཚོ་པཎ་ཆེན་རིན་པོ་ཆེ་ད་ལྟ་ཡང་སྲིད་རྒྱ་ནག་གཞུང་གིས་ད་ལྟ་དེ་ པཎ་ཆེན་ད་ད་ལྟ་རྒྱ་ནག་གཞུང་རང་གིས་ངོས་འཛིན་ཞུས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཁོ་རང་ལ་ད་ལག་བསྟར་བྱས་པའི་ད་སྲིད་བྱུས་དེ་ཚོ་ལ་ཅིག་གཟིགས་བྱས་ང་རང་ཚོས་ཀྱི་དེ་ག་འདྲ་ཅིག་ཁ་ཕྱོགས་ག་འདྲ་འགྲོ་གི་མེད་དེ་ང་ཚོས་ཚོད་དཔག་ཞིག་ཐིག་ཐིག་རེད་དྲན་གྱི་འདུག་དམིགས་བསལ་གྱི་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ཉེ་ཆར་ཕལ་ཆེར་ཟླ་བ་ཁ་ཤས་གོང་ལ་གནས་ཚུལ་ཅིག་ཐོན་ཡ་ལ། རྒྱལ་མཚན་ནོར་བུ་ཁོ་རང་ད་ད་ལྟ་ཐའི་ལེན་ཕྱོགས་དེ་ཚོ་ཕྱི་རྒྱལ་ཁག་ལ་དེ་འདྲ་སླེབས་བྱས་ད་ཁོ་རང་ཚོའི་གི་ཆེ་མཐོང་དེ་ཚོ་ཡར་སྤེལ་ཡ་གི་དེ་འདྲའི་ཐབས་ཤེས་འདྲ་པོ་ཅིག་བྱེད་དུས་འདུག་ད་དེ་ལ་གཟིགས་བྱས་ང་རང་ཚོའི་ཁ་ཕྱོགས་ག་འདྲ་འགྲོ་གི་མེད་དེ་ཞིག་ཚོད་དཔག་ཐིག་རེད་ཞེས་དྲན་གྱི་འདུག་ལགས་སོ། ལགས་སོ། འདི་ནས་ང་ད་ལྟ་བདེ་སྐྱིད་ལགས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་རྩ་བའི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་རྒྱ་དཀར་ནག་གཉིས་ཀ་གིས་ད་དཔེ་མི་སྲིད་ཀྱི་དོ་སྣང་ཆེན་པོ་གནང་གི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནས་འདིའི་སྒང་ལ་ཡ་ད་ཅིག་དོ་སྣང་གནང་ཕྱོགས་འདི་སྒང་ལ་བདེ་སྐྱིད་ལགས་ཁྱེད་རང་གི་ཉམས་ཞིབ་ནང་ལོགས་ལ་ཡ་ག་རེ་འདྲ་པོ་ཞིག་གཟིགས་ཡོད་ན། ད་རྒྱལ་སྤྱིའི་ནང་ལོགས་ལ་ད་ཕལ་ཆེར་ད་མངོན་གསལ་དོད་པོ་བྱས་ཁ་གསལ་པོ་ཞིག་རང་དེ་ཉེ་ཆར་ཕྱི་ཟླ་4པའི་ནང་ལོགས་ལ་ད་ལྟ་སེ་ནེ་ཊི་ད་ད་ལྟ་གྲོས་ཚོགས་གོང་མའི་ཨ་རིའི་གྲོས་ཚོགས་གོང་མའི་གི་ད་ལྟ་དེ་ཁོ་རང་འཐུས་མི་ཁོ་རང་གི་མཚན་ལ་ཀོ་རི་གྷར་ནར་ཡིན་ན་ཅིག་ཀོ་རི་གྷར་ནར་ཞུ་འདུག་ཁོ་རང་གིས་ད་ལྟ་ཕྱི་སྲིད་ཀྱི་ཚོགས་ཆུང་ད་ལྟ་གྲོས་ཚོགས་གོང་མའི་གི་ཕྱི་སྲིད་ཀྱི་ཚོགས་ཆུང་དེ་ནང་ལོགས་ལ་ཞུ་ཡས་དེ་ཨ་ནི་རྒྱ་ནག་གཞུང་གིས་ངོས་འཛིན་ཞུ་བའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་15དེ་ལ་ང་ཚོས་ངོས་ལེན་ཁྱོན་ཞུ་གི་མེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ག་དུས་ད་གནད་དོན་དེ་ཁ་གསལ་པོ་ག་དུས་ཆགས་མེད་མིན་འདི་ལ་ང་ཚོས་རྒྱབ་སྐྱོར་གཙང་མ་ཡོད་ཞེས་བྱས་དེ་འདྲ་ཅིག་ཞུས་ཤག་ད་དེ་ལས་འཕྲོས་པའི་ད་འདི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་མཚོན་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ད་གྲོས་ཚོགས་གོང་མའི་གི་ཨ་ནི་དེ་འདྲ་ཅིག་ཕྱི་སྲིད་ཀྱི་ཚོགས་ཆུང་དེ་འདྲ་ནང་ལ་བཀའ་མོལ་དེ་འདྲ་གནང་བ་ད་འདི་སྤྱིར་བཏང་ང་རང་གི་ཐུགས་མཐོང་ཡ་བྱས་པའི་ནང་ལོགས་ཁ་གསལ་ཤོས་ཅིག་འདི་འདྲ་བོ་ཆགས་བསྡད་ཀྱི་འདུག་ལགས་སོ། སྐྱེས་སྟོབས་ལགས་དེ་ནས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟ་དེ་སྔོན་ད་ལྟ་ཚོགས་པའི་གི་ཆོས་ཚོགས་ཐེངས་11པ་འདིའི་ཐོག་ལ་ཡ། སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་མ་འོངས་སྐུ་ཕྲེང་15པ་འདི་གལ་སྲིད་དགོས་གལ་དུ་གཟིགས་པ་ཡིན་ན་འདིའི་གི་གནང་དགོས་ཀྱི་འགན་དབང་གཙོ་བོ་འདི་ཏཱ་ལའི་བླ་མའི་གི་བླ་བྲང་ད་ལྟ་དགའ་ལྡན་ཕོ་བྲང་གིས་གནང་གི་རེད། འདི་མ་ཟད་ད་སྐབས་དེ་དུས་གལ་སྲིད་དགོས་པའི་དབང་དུ་བྱུང་བ་ཡིན་ན་སྐབས་དེ་དུས་ད་ལྟ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་དང་ཁ་བྲལ་ཐབས་མེད་པའི་གི་ནང་པའི་རྗེས་འཇུག་པ་ཚོ་དང་གྲོས་བསྡུར་གྱིས་དུ་ཐག་གཅོད་གནང་དགོས་ཞིག་ཡིན་པ་དུ་བཀའ་ཡིག་ཅིག་ཕེབས་ཡོད་རེད། ད་ད་ལྟ་ནང་པའི་རྗེས་འཇུག་གསུང་དུས་འདིའི་ནང་ལོགས་ལ་ཡ་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་དེ་གའི་ཚང་མ་ཚུད་བསྡད་ཀྱི་ཡོད་རེད། རྩ་བའི་ང་རང་ཚོ་ལོ་རྒྱུས་ནང་ལོགས་ལ་ཡ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ནང་བལྟས་པ་ཡིན་ན་ཡང་དེ་འདྲས་ཅིག་དེ་སྔ་ཅིག་གནང་གི་ཡོད་ན་བཀའ་འདྲི་ཅིག་ཞུ་ཡིན། སྤྱིར་བཏང་ད་སྔོན་མ་ཡིན་ན་ད་གིན་ང་ཚོས་གོང་དུ་ཞུས་ཞུས་རེད། ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་གནས་ཚུལ་དེ་གཞུང་གཙོ་བོ་བོད་གཞུང་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་ཀྱི་རེད་བ། གཞུང་ཁོ་རང་གི་ཐུགས་འགན་བཞེས་བྱས་ཨ་ནི་སྐབས་དུས་ཀྱི་སྲིད་སྐྱོང་རྒྱལ་ཚབ་འདི་འདྲ་སུ་ཡོད་ན་དེ་གི་ཐུགས་འགན་བཞེས་བྱས་ཨ་ནི་དེ་གི་ངས་ཀྱི་ཞུ་ཡའི་ནང་ལྟར་རེད། འཚོ་ཞིང་བཞུགས་པའི་གི་རྒྱལ་བ་པཎ་ཆེན་དེ་གི་ཞིང་ལ་གཤེགས་ཀྱི་རྒྱལ་བ་པཎ་ཆེན་དེ་ཡང་སྲིད་ངོས་འཛིན་ཞུ་ཡའི་གི་ཁོ་རང་གཞུང་ཁོ་རང་གི་ཕྱག་ལས་གནང་དེ་དང་འགྲོ་སྟངས་ཅིག་རེད་བ། ད་ད་ལྟ་སྤྱི་ཚོགས་འགྱུར་བ་འགྲོ་དྲགས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲ་ཕེབས་ཡོང་དུས་སྐབས་སུ་དེ་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་འདུག་རྒྱུ་མཚན་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་འདི་བོད་པ་ཙམ་མ་ཡིན་པའི་གི་ཧི་མ་ལ་ཡའི་རི་རྒྱུད་རེད། སོག་པོ་རེད། དེ་ཚང་མ་ལ་སྔོན་མ་ནས་ལོ་རྒྱུས་ཐོག་ནས་ཨ་ནི་ག་རེ་ཟེར་ན་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཆགས་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དང་སོག་ཡུལ་ལ་འཁྲུངས་རེད། དེ་ག་ནང་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དེ་ཤར་གྱི་ས་ཁུལ་ད་རྒྱ་གར་གྱི་མངའ་འོག་མ་རེད་པས་མོན་ཡུལ་ལ་འཁྲུངས་རེད། བྱས་ཙང་འདི་འདྲས་ཀྱི་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཡོད་རེད། རྒྱལ་བ་པཎ་ཆེན་གྱི་ཤུགས་རྐྱེན་ལབ་དགོས་རེད། བསམ་བློའི་དབུ་ཁྲིད་བྱས་རྗེས་གསོ་སྐྱོང་བྱེད་རྒྱུ་གི་ད་གདུལ་བྱ་དང་མ་སོང་ན་རྦད་དེ་བོད་གཙོ་བོ་གྱུར་པའི་ཨ་ནི་ལ་དྭགས་སྤི་ཏི་ཁུ་ནུ་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་དང་སོག་པོ་རྒྱ་ནག་དེ་ཚང་མ་ལ་ཨ་ནི་སངས་རྒྱས་ཆོས་ལུགས་པའི་རྗེས་འཇུག་མང་པོ་ཡོད་རེད་ལ། རྒྱལ་བ་པཎ་ཆེན་ལ་དད་པ་རྩེ་གཅིག་ཞུས་ནས་ང་ཚོ་ལས་ལྷག་པ་མེད་ན་ག་ཟེར་ན་ང་ཚོ་དང་འབྲེལ་བ་དད་པ་ཞུ་མཁན་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་མ་འོངས་པའི་གི་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ག་རེ་བྱེད་དགོས་རེད་ཟེར་ན་ཆོས་ཀྱི་དབུ་ཁྲིད་མ་གཏོགས་གཞུང་གི་ད་ཆབ་སྲིད་དབུ་ཁྲིད་ཆགས་ཀྱི་མེད་དུས་སྐབས་སུ་ད་ཆོས་ལུགས་ཀྱི་ཐོག་ནས་ཁོ་ཚོ་ཡང་འབྲེལ་བ་ཡོད་རེད། དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཀྱིས་གསུངས་གནང་མེད་འགྲོ་ཞེས་སྔོན་མའི་ཐོག་ནས་ཁོ་ཚོས་ཡ་ཐེ་བྱུས་བྱས་པ་ཟེར་དེ་འདྲ་དང་ཡང་སྲིད་ངོས་འཛིན་ཞུ་ཡ་ལ་འགན་འཁྱེར་བ་ཟེར་དེ་དམིགས་བསལ་ཞུ་བ་མ་རེད་བ། ཁོ་གཞུང་རང་གིས་གནང་བསྡད་དགོས་རེད། རྒྱལ་ཚབ་དང་སྲིད་སྐྱོང་ཚོས་གཙོ་བོའི་རྐང་བཞེས་ཤིང་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡ་དེ་ལ་འཚོ་ཞིང་བཞུགས་པའི་པཎ་ཆེན་ཡོད་ན་རེད། ཡང་མིན་ན་རྒྱལ་ཕྲུག་དེ་འདྲ་སུ་ཡོད་ན་དེ་གི་ཐུགས་འགན་བཞེས་ཀྱིས་གཞུང་རང་གིས་ཐུགས་འགན་བཞེས་ཀྱི་གནས་བབ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་ད་ཁོ་ཚོས་ཁ་ཐུག་ཐེ་བྱུས་བྱེད་ག་ཡ་ཅིག་ག་སོང་ན་གྲོས་བསྡུར་བྱེད་ག་ཕེབས་བཀའ་འཁྲོལ་གནང་ག་ཕེབས་རེད་ཟེར་དེ་འདྲ་ད་ཡོད་མ་རེད། ཡིན་ནའང་ལ་ཡང་རྒྱལ་བ་པཎ་ཆེན་གཉིས་ཀྱི་མཛད་པ་འཕྲིན་ལས་ས་ཁུལ་དེ་ཚོ་ལ་ཁྱབ་པ་དང་ནི་དད་ལྡན་མང་ཚོགས་ཀྱི་བ་དེ་དངོས་ཡོད་གནས་ཚུལ་རེད། ལགས་སོ། ད་དེ་ནས་ང་དྲི་བ་ཐ་མ་ཅིག་རྣམ་པ་གཉིས་ཀ་ལ་ཡིན་རེད་བ། དང་པོ་བདེ་ཆེན་ལགས་ནས་དབུ་འཛུགས་གནང་ན་འགྲིག་གི་འདུག་ད་ལྟ་རྩ་བའི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་དེ་སྔ་ནས་བཀའ་སློབ་ནང་ལ་ཕེབས་ཡོད་རེད། ཉེ་ཆར་རང་ཅིག་གསུངས་ཡོད་རེད། ད་གོང་ས་མཆོག་ཡིན་པ་ཡིན་ན་ཅིག་མ་འོངས་ལོ་10་ཡང་ན་ལོ་20་བར་དུ་བཞུགས་ཀྱི་ཡིན་ན་བཀའ་གསལ་པོ་ཕེབས་ཡོད་རེད། དེ་ཡིན་པ་ཡིན་ནའི་རྒྱ་ནག་གཙོ་བོར་གྱུར་པའི་གི་ད་ རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་གནད་དོན་འདིའི་སྒང་ལ་ཡ་ཡང་ནས་ཡང་སུ་གླེང་གི་ཡོད་རེད། ཨ་ནི་ཅིག་འདིའི་སྒང་ལ་ཡ་བགྲོ་གླེང་གནང་གི་ཡོད་རེད། ད་ཡིན་ནའི་ངེད་ཀྱི་བཀའ་འདྲི་ཞུ་ཡས་དེ་ད་ལྟའི་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནི་ད་ཅིག་ཁ་གསལ་པོ་ཅིག་ཕེབས་ཚར་བའི་མཇུག་ལ་ཡ་ད་དུང་མུ་མཐུད་ནས་ཅིག་ང་ཚོའི་གི་སྐུའི་ཡང་སྲིད་ཀྱི་གནད་དོན་འདིའི་སྒང་ལ་ཡ་གླེང་ཡས་འདི་ཅིག་ཛ་དྲག་དུས་ཚོད་ཅིག་ལ་གཟིགས་ཀྱི་ཡོད་ན་ཅིག་ཡང་ན་ཛ་དྲག་ཆེ་ལོས་ཅིག་ལ་གཟིགས་ཀྱི་ཡོད་ན། འདུག་ང་ཚོས་ད་བོད་ཕྱི་ནང་གཉིས་ཀ་ལ་འདུག་སེ་བལྟས་པ་ཡིན་ན་ང་ཚོས་ད་ང་ཚོའི་ནམ་རྒྱུན་བཤད་སྲོལ་ཡོད་རེད་བ། ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ཞེས་ང་ཚོས་བཤད་སྲོལ་ཡོད་རེད། དེ་ཡིན་ཙང་ད་ང་རང་ཚོས་དེ་ཡང་དེ་བྱས་ང་རང་ཚོ་བོད་པའི་གི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ད་ང་བཙན་བྱོལ་ལ་གཟིགས་པ་ཡིན་ན་ང་ཚོ་བཙན་བྱོལ་གི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་དང་བཀའ་དྲིན་བྱས་བྱས་ང་རང་ཚོ་ད་ལྟ་གནས་སྟངས་དེ་ད་ཡག་ཐག་ཆོད་ཆགས་བསྡད་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གལ་སྲིད་ད་འདི་གལ་སྲིད་ད་འདི་ལ་ང་རང་ཚོ་ད་ལྟ་བསམ་བློ་བཏང་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བསམ་བསྡད་ཀྱི་འདུག་ད་བོད་ཕྱི་ནང་གཉིས་ཀ་གི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན་ང་རང་ཚོ་ག་རེ་བྱེད་ཀྱི་མེད་དེ་འཆར་གཞི་ག་རེ་ཡོད་མེད་འདི་སྒང་ལ་བསམ་བློ་བཏང་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ཅེས་བྱས་ང་འདུག་སེ་དྲན་བསྡད་ཡོད། འདི་ཨིན་ཏེ་ལོ་ཅི་རེད་འདུག་ཡང་སྲིད་ངོས་འཛིན་ཞུ་དགོས་འདུག་ད་རང་ང་ཚོའི་གི་ལས་རིམ་འགོ་བཙུགས་པ་དང་ལམ་སང་བསམ་བློའི་ནང་ལ་ཞེད་སྣང་དང་འཚེར་སྣང་མ་སྐྱིད་པ་ཞིག་རང་བཞིན་ཡོང་གི་འདུག་ཨ་ག་ད་ཅིག་ཁྱད་མཚར་ལོ་ཅིག་རེད་འདུག་ཨ་ཟེར་ཞིག་རེད་བ། ད་ཁོ་ག་རེ་ཟེར་ན་གནས་ཚུལ་ཛ་དྲག་པོ་ཞིག་རེད་འདུག་ཨ་ཟེར། ཡིན་ན་ལ་ང་ཚོའི་ནམ་ཞག་རྒྱུན་དུ་ད་ང་ཚོ་བག་ལ་ཉལ་བསམ་བློ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལོ་113་བཞུགས་ཡས་ཀྱི་ཐུགས་བཞེད་ཡོད་པ། དེ་འདྲའི་བཀའ་སློབ་མང་པོ་ཕེབས་པ། ཡང་ན་ལོ་100་འོག་ལ་བཞུགས་དེ་འདྲའི་ཐུགས་བཞེད་མང་པོ་ཕེབས་དུས་སྐབས་སུ་སེམས་བདེ་བོ་ལོ་ཆེ་བསམ་བློ་བག་ལ་ཉལ་ཡས་ལོ་ཆེ་ཡོང་གི་འདུག་གཞི་རྩའི་ང་ཚོས་ཐུགས་སུ་བལྟས་པ་ན་དགུང་ལོ་85་ཟེར་དུས་སྐབས་སུ་སོ་སོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་བལྟས་ཡོང་དུས་སྐབས་སུ་ད་དཔེ་དེ་ཞེ་པོ་ཅིག་ཚད་མཐོ་བོ་དང་ཨ་ནི་དཔེ་དེ་ཧ་ལམ་བསྡད་ཡོད་ཀྱི་མ་རེད་བ། ང་ཚོའི་ནང་ལ་དེ་འདྲ་ཞིག་ཡོད་མ་རེད། དེ་བྱེད་དུས་སྐབས་སུ་ཛ་དྲག་དང་ཅིག་ག་ཟེར་ན་ཞེད་སྣང་ཚ་བོ་ཞེ་པོ་ཅིག་ལྷག་པར་དུ་ད་འཛམ་བུ་གླིང་ཁོ་རང་གི་དེའི་ཐོག་ལ་ཅིག་ཡང་སྐུའི་ཡང་སྲིད་དང་འབྲེལ་བའི་སྐོར་ལ་བཤད་དུས་དངོས་གནས་ཀྱི་ད་ལྟ་དཔེ་དེ་ཛ་དྲག་རང་ལ་ཞེ་པོ་ཅིག་ལ་ཐུག་བསྡད་ཡོད་ཀྱི་ཁེར་སོང་རེད་བ། དེ་འདྲའི་གནས་སྟངས་ཆགས་འདུག་ད་ཡིན་ནའང་ལ་བསམ་བློ་བཞག་ས་ལོ་གཅིག་ཨ་ནི་དགུང་ལོ་113་བཞུགས་དགོས་ཟེར་དུས་ད་རུང་ཡང་ག་རེ་ཟེར་ན་ལོ་ག་ལ་གང་འཚམ་ཡོད་དུས་སྐབས་སུ་དེ་བས་དེའི་ནང་ལ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཐུགས་བསྐྱེད་སྨོན་ལམ་ལྷག་པར་དུ་ཡང་སྲིད་གསུང་ཡས་དེ་ཁོ་རང་གི་སྐུ་ཚེའི་ནང་ལ་ནི་བོད་ཀྱི་གནས་ཚུལ་བདེན་མཐའ་གསལ་དང་ནི་བོད་ལ་ཕེབས་ཐུབ་ཡས་ཀྱི་ཐུགས་རེ་དང་དེ་འདྲས་ཀྱི་བཀའ་བཟང་པོ་ཡག་པོ་ཕེབས་པ་སོང་ཙང་ཨ་ནི་ཅིག་ཡང་བློ་གཏད་ས་ཟེར་ན་ཕར་བསམ་བློ་བཞག་ས་ལོ་ཞིག་ཡོང་ཡས་ཤིག་ཆགས་བསྡད་ཀྱི་འདུག་ལགས་ལགས་སེ། ད་ཕལ་ཆེར་ངའི་ངོས་ནས་ད་ལྟ་བཀའ་འདྲི་ཞུ་ཡས་ད་ག་རང་འགྲོ་བཞིན་ཡང་རྣམ་པ་གཉིས་ངོས་ནས་གནད་དོན་འདི་དང་འབྲེལ་བའི་ཐོག་དམིགས་བསལ་གསུང་ཡས་ལྷག་པ་དེ་འདྲས་ཡང་གལ་བྱུང་ཡོད་ན། ད་ང་དམིགས་བསལ་མེད། ད་གཙོ་ཆེ་ཤོས་དེ་ང་རང་ཚོ་བོད་པ་ཚང་མ་ལ་དངོས་གནས་ཀྱི་དད་པ་དམ་ཚིག་གཡོ་བ་མེད་པའི་གི་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སྒྲུབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཨ་ནི་སེམས་ཅན་གྱི་འགྲོ་དོན་བྱས་དེ་ལ་ཨ་ནི་ཁོ་ཐུགས་ལ་ངལ་བ་མེད་པ་ཡིན་པ་སོང་ཙང་ང་ཚོའི་གི་བདེ་དོན་ཡིན་ན་རེད། ང་ཚོའི་གི་གནས་སྟངས་ཡིན་ན་རེད། དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་གྱིས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན་བློ་ཡིས་འཕེན་པ་བཏང་མ་བཏང་ཟེར་ལ་ཁྱད་པར་ཞེ་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་བོད་མི་མང་གིས་ངའི་ཕན་ཐོགས་ས་མ་རེད། དེ་ལས་གཞན་པ་ཅིག་ལ་མཛད་པ་འཕྲིན་ལས་བསྐྱངས་དགོངས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་སྐྱེ་འཆི་ལ་རང་དབང་ཡོད་པ་ཡིན་པ་སོང་ཙང་ཉེན་ཁ་ཚ་བོ་ཞེ་པོ་ཆགས་རེད། འོ་ད་ལྟ་གོང་ས་མཆོག་ན་ནིང་རེ་ཅིག་ཕར་ཨ་རུ་ན་ཅལ་ཕེབས་དུས་སྐབས་གསུངས་ས། གནམ་གྲུ་ཞེད་སྣང་ཚ་བོ་ཞིག་འདུག་ང་དང་མི་གཅིག་རེད་དེ། ང་ལ་རེ་བ་རྒྱག་མཁན་གྱི་བོད་པ་སྟོབས་ན་དེའི་ཆེད་དུ་ང་ད་ལྟ་ཤི་ན་ཏོག་ཙམ་དངངས་སྐྲག་ཟེར་ཞིག་དེ་བློ་ཡིས་འཕེན་པ་བཏང་ཡོད་མ་རེད་བ། བོད་པ་དེ་འདྲ་དཀའ་ངལ་ཞིག་ལ་ན་ལྷོད་ཟེར་ཞིག་ཡོད་ར། འདི་གི་ཁྱད་པར་ཞེ་པོ་རྒྱུག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོའི་གི་དུས་དང་རྣམ་པ་ཀུན་ཏུ་གསོལ་བ་སྨོན་ལམ་རྒྱག་དང་བློ་ཡིས་འཕེན་པ་མ་བཏང་བའི་གི་དེ་བཀའ་བཞིན་སྒྲུབ་པའི་མཆོད་པས་རབ་ཏུ་མཉེས་ཟེར་གི་བྱ་བ་དེ་སྒྲུབ་པའི་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་ལགས་སེ། ད་བས་ད་གནད་དོན་འདིའི་སྒང་ལ་ཡ་གླེང་སློང་བྱེད་མང་པོ་ཞིག་འདུག་ཡིན་པ་ཡིན་ནའི་ང་རང་ཚོ་དུས་ཚོད་རྐྱེན་པས་ལས་རིམ་ད་མཚམས་བཞག་དགོས་བྱུང་སོང་། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་དུ་ཕེབས་བྱས་བཀའ་བསྡུར་གནང་བ་ལ་ཡ་ཅིག་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། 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 ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་དེ་རིང་གི་ལས་རིམ་ད་ག་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།